Try to attain the state of fully enlightened Buddha, and to make that possible, that one is going to listen to this immaculate teachings of Dharma in order to liberate all sentient beings. གང་གིས་ཉམས་སུ་ལེན་པའི་རྟེན། གང་དུ་ཉམས་སུ་ལེན་པའི་གནས། ཇི་ལྟར་ཉམས་སུ་ལེན་པའི་ཆོ་ག་ཆེན་དེ་འདྲ་ཡོད་ཡིན་ཙང་། རྟེན་དེ་ལ་ད་ཁ་སང་བཤད་ཚར་རེད། His Holiness said, ད་གང་དུ་ཉམས་སུ་ལེན་པའི་གནས་དེ་ལ་ལ་ལི་ཏ་གསུང་གཅིག་ཡིན་ན། དང་པོ་དུར་ཁྲོད་ཆུ་འགྲམ་མ། ཤིང་གཅིག་གམ་ནི་ཚལ་གཅིག་གནས། བཞི་མདོའམ་ནི་རི་བོ་ཡི། རྩེ་མོ་དང་ནི་ཁང་སྟོང་གནས་ཟེར་ཡ་རེད། ད་ནུས་པ་ཐེམ་པོ་ཐོག་དེ་ཆུ་ཡི་ཁམས་དང་དུར་ཁྲོད་ཀྱི་གནས་དང་རི་གི་རྩེ་མོ་དང་། ཨ་ནི་ཁང་པ་ཁང་སྟོང་དང་། ལམ་ཁ་བཞི་མདོ་ཁ་འདྲ་པོ་དེ་འདྲ་ལ་དཔེ་གསུངས་ཡོད་རེད། ཨ་ནི་ཡིན་ནའི། འདིར། འཐབ་མོའི་ས་དང་གྲོང་ཁྱེར་སྟོང་ཟེར་བའི་མི་དམག་འཁྲུག་རི་བོ་རྒྱག་ས་གི་ས་ཆ་འདྲ་དང་། གྲོང་པ་སྟོང་འགྲོ་ས་གི་ས་ཆ་འདྲ་པོ་དེ་འདྲའི་གསུངས་ཡོད་དེ་ས་ཆ་འཚུབ་པོ། ཡང་ཡིད་དུ་འོང་བའི་གནས་དག་ཏུ་ཟེར། ང་རང་ཚོ་ལས་དང་པོ་བ་ཡིན་ན་སོ་སོའི་ཡིད་དང་མཐུན་པའི་གནས། གནས་འཇམ་པོ་ཅིག་ལ་སོ་སོའི་སྡོད་སའི་ཁང་པའི་ནང་ལ་འགྲིག་གི་ཡོད་རེད། གནས་དག་ཏུ་ཟེར། འབོལ་བའི་སྟན་སོགས་ལ་འདུག་ནས་ཟེར་ནས་གདན་དེ་ཡས་པའི་བདེ་པོ་འབོལ་བའི་གདན་ཡག་པོ་ཅིག་བཏིང་དེ་སྒང་ལ་བསྡད་སོང་བ་རེད། ཐང་ཀ་ལ་སོགས་གཟུགས་བཞག་བསྒོམ་ཟེར་ནས་ཐང་ཀ་འདྲ་པོ་དེ་འདྲའི་བཀྲམ་དཔེ་ལྟ་ས་ཐང་ཀ་ལ་ལྟ་གི་ལྟ་གི་བྱས་ནས་ཡང་སྒོམ་གི་སྒོམ་གི་བྱས་དེ་འདྲས་བྱས་སྒོམ་དགོས་རེད་གསུང་གི་ཡོད་རེད། ད་ཟ་མ་ཏོག་ལས་ཡང་འདི་ག་རང་གསུངས་ཡོད་རེད། དགོན་པ་ལ་སོགས་པའི་ཡིད་དང་མཐུན་པའི་གནས་གང་ཡང་རུང་བ་གསུངས་ཡོད་རེད། དགོན་པ་དགོན་པ་ཟེར་ཡག་དེ་གྲོང་པ་མེད་ས། གྲོང་པ་ལས་ཡ་ཐག་རིང་པོ་རི་འདྲ་པོ་པའི་རྒྱང་གྲགས་གཅིག་གྲོང་པའི་ནང་ལ་མེན་པར་གྲོང་པ་ཐག་རིང་ས་ཅིག་གསུང་གི་ཡོད། ད་ག་ཡིན་ནའི་སོ་སོའི་ཡིད་དང་མཐུན་པའི་གནས་ཅིག་བྱས། ད་ཇི་ལྟར་ཉམས་སུ་ལེན་པའི་ཚུལ་དང་བསྐྱེད་རིམ་ཉམས་སུ་ལེན་པའི་ཚུལ་དང་རྫོགས་རིམ་ཉམས་སུ་ལེན་པའི་ཚུལ་གཉིས་བྱས། ཀྱང་ད་རྫོགས་རིམ་འདི་དེར་བཤད་རྒྱུ་མེད། བཤད་རྒྱུ་མེད་འདྲ་པོ་བཤད་ཐུབ་མ་རེད། བསྐྱེད་རིམ་རང་རེད། དེ་འདྲ་ཡིན་ཙང་བསྐྱེད་རིམ་ཉམས་སུ་ལེན་པ་དེ་ལ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་ཀྱི་རྣལ་འབྱོར་གཉིས་བྱས། ཐུན་ཡར་དེ་དུས་ལ་ག་འདྲ་བྱེད་དགོས། ཐུན་མར་གྲོལ་ཚར་ནས་ག་འདྲ་བྱེད་དགོས་གཉིས་བྱས། ད་ཐུན་གྱི་ངོ་བོ་དང་ཐུན་མཚམས་གཉིས་བྱས་ནས་ཐུན་དེ་ལ་ཐུན་གྱི་མགོ་དང་ཐུན་དངོས་གཞི་དང་ཐུན་གྱི་མཇུག་གསུམ་གཅིག་རེད། ས་བཅད་བྱས་ན། ད་ཐུན་གྱི་མགོ་ལ་ག་རེ་བྱེད་དགོས་ཟེར་ན། ཐུན་གྱི་མགོ་བྱེད་ཡ་དེ་ལ། དམ་ཚིག་གསུམ་བཟུང་བ། སྔོན་འགྲོའི་གཏོར་མ་གཏོང་བ། བདག་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབ་པ། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་པ། ད་འདོད་པ་འདི་ཡང་དངོས་གཞི་དེ་རེད། དེ་ནི་མ། དེ་སྣ་ཁ་བཞི་ཡོད་རེད། དམ་ཚིག་གསུམ་བཟུང་བ་ཟེར་ཡ་དེ། རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་གསུམ་དེ་ཡིན་པ་ཁ་སང་ནས་ཡོད་ཨ། དམ་ཚིག་གསུམ། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་དག་ཉིད་བཟུང་བ་ཟེར་ཡ་དེ་རེད། དེ་དམ་ཚིག་གསུམ་བཟུང་ས་རྡོ་རྗེ་བྱིན་རླབས་རེད། ད་ཐུན་མགོ་ལ་རྡོ་རྗེ་དྲིལ་བུ་བྱིན་རླབས་བྱེད་རྒྱུ་རེད། དེ་བྱེད་པ་ལ་རྡོ་རྗེ་བྱིན་རླབས་དེ་ལ་ཡང་། དང་པོ་བྱ་བའི་རིམ་པ་དང་དམ་ཚིག་བཟུང་བ་དངོས་གཉིས་བྱས། ཨ་ལས་དམ་ཚིག་གསུམ་མ་བཟུང་གོང་ལ་ག་རེ་བྱེད་དགོས་རེད་ཟེར་ན། གོང་ལ། པའི་ལམ་སང་གདན་སྒང་བསྡད་པ་ད་ག་རྡོ་རྗེ་འདི་ཐབས་དང་དྲིལ་བུ་ཟེར་ཟེར་ཡ་མེད་པ་རེད། སྔོན་ལ་ལས་ཀ་ཐག་ཟིག་ཡོད་རེད་པ། དང་པོ་དེ་ལ། ཟ་མ་ཏོག་ལས་གསུངས་པ་ནང་བཞིན་བྱེད་མཁན་ཡིན་ན་སྒྲུབ་ཐབས་ཟ་མ་ཏོག་རྗེ་རིན་པོ་ཆེས་གསུངས་དེ་རེད། དང་པོ་ཁྲུས་བྱ་ཞིང་མཎྜལ་བྱི་དོར་བྱེད། མེ་ཏོག་གཅལ་དུ་བཀྲམ། བྲིས་སྐུ་མདུན་དུ་བཀྲམ། ཁྲུས་བྱ། ད་འདི་ཚོ་ས་བཅད་གྲངས་རིང་ཟེར་མཁན་མི་འདུག་ཁྲུས་བྱ། ཞོགས་ཀ་ཡར་ལངས་ནས་ཁྲུས་རྒྱག་དགོས་དང་ཁྲུས་བྱེད་ཡ་དེ་བྱེད། ཁྲུས་པའི་གདོང་པ་འཁྲུ་ཡ་དང་པའི་ཕྱིར་མ་ཐུག་ནས། བླ་མས་འདི་ལ་སྐྱོན་རང་ཡོད་མ་རེད། བདུད་རྩི་རིལ་བུ་ཁ་དག་པར་བྱེད་ཡ་དེ་གི་གོ་ཆོད་འགྲོ་རེད། ཁྲུས་བྱེད། མཎྜལ་བྱི་དོར་བྱེད་ཟེར་གད་རྒྱག་ཡ་དེ་གད་ཕྱིས་བྱེད་ཨ་ལི། མཎྜལ་ཟེར་ཡ་དེ་དཀྱིལ་འཁོར་གྱི་དོན་རེད། སོ་སོ་སྡོད་སའི་ཁང་པ་ནང་ལ་ད་དུང་འདོན་པ་འདོན་ས་དེ་གད་ཕྱིས་བྱེད། ཁྲུས་བྱེད་ཟེར་ཡ་དེ་ལ་ཁྲུས་དེ་ལ་ཡན་ལག་ལྔ་ཡི་ཁྲུས་དང་། ལུས་རིལ་པོ་འཁྲུ་ཡ་གི་ཁྲུས་གཉིས་རེད་དང་། ཡན་ལག་ལྔ་ཡི་ཁྲུས་ཟེར་ཡ་དེ་མགོ་འཁྲུ་དགོས་རེད། ལག་པ་གཉིས་འཁྲུ་དགོས་རེད། རྐང་པ་གཉིས་འཁྲུ་དགོས་རེད། ལུས་རིལ་པོ་ཁྲུས་ཡིན་ན་ཆུ་ནང་ལ་མར་གཟུགས་པོ་གང་ག་འཁྲུ་དགོས་རེད། བྱ་རྒྱུད་འདྲ་པོ་དང་རྒྱུད་སྡེ་འོག་མ་ཚོ་གི་བསྙེན་པ་གཏོང་དུས་ཡིན་ན་ཁྲུས་མ་བརྒྱབ་ཐབས་ཡོད་མ་རེད། ཁྲུས་དེ་ལ་ཁྲུས་རྒྱས་པ་དེ་ལ་མང་པོ་ཡོད་རེད། སྔགས་འདོན་རྒྱུ་འདྲ་དང་མང་པོ་ཡོད་རེད། ཉམས་སུ་ཉམས་སུ་ཚ་པོ་རེད། ད་བླ་མེད་ལ་བྱེད་ཀྱི་ཡིན་ན་ཡན་ལག་ལྔ་ཡི་ཁྲུས་བྱས་ནའི་འགྲིག་གི་རེད། གདོང་པ་ཁྲུས་ནའི་འགྲིག་གི་ཡོད་ཀྱི་རེད། དེ་འདྲ་ཡིན་ཙང་ཁྲུས་གལ་ཆེན་པོ་རང་བྱེད་ཀྱི་མ་རེད། ཁྲུས་དེ་ལ་ཐུན་བཞི་བྱས་པ་ཡིན་ན་ཐུན་རེ་རེ་མགོ་ལ་ཁྲུས་བྱས་ནའི་ཆོག་གི་རེད། ཞོགས་ཀས་ཐུན་སྔ་པོ་དེ་ལ་ཁྲུས་བྱས་གཞན་པ་ཚོ་མ་བྱས་ནའི་ཆོག་གི་རེད། ད་ཁྲུས་དེ་ལ་ཕྱི་ཡི་ཁྲུས། ནང་གི་ཁྲུས། གསང་བའི་ཁྲུས། དེ་ཁོ་ན་ཉིད་ཀྱི་ཁྲུས་ཟེར། ཕྱི་ནང་གསང་བ་དེ་ཁོ་ན་ཉིད་བཞི་ཡོད་དང་། བཞི་ཡོད་ཙང་བླ་མས་ལ་ཕྱི་ཡི་ཁྲུས་དེ་གཙོ་ཆེ་བ་བྱེད་ཀྱི་མ་རེད། ཁྲུས་བརྒྱབ་ནས་པས་སོ་སོ་ཐུན་གྱི་གྲོགས་ལ་འགྲོ་གི་འདུག་ན་ཐུན་རེ་མགོ་ལ་ཁྲུས་བརྒྱབ། པས་ཁྲུས་རེ་རྒྱག་ཡ་བསྡད་བཞག་དུས་པས་སང་ཏིང་ཏིང་འདྲ་བོ་བྱེད་ཡ་དེ་འདྲ་འདུག་ན་ཁྲུས་བརྒྱབ་ཆོག་གི་རེད། དེ་འདྲ་མི་འདུག་ན་ནི་དགོས་པ་མ་འདུག་སང་ཐུན་དང་པོ་མགོ་ལ་ཁྲུས་བྱེད། དེའི་དགོས་པ་མི་འདུག་ན་ཁྲུས་གཡུག་བཞག་ཆོག་གི་རེད། ཕྱི་ཡི་ཁྲུས་དེ། His Holiness said, འདུལ་བ་ནང་ལ་གསུང་བ་བྱེད་ཀྱི་ནི་ཕྱི་ཡི་ཁྲུས་དེ་དང་ཆུ་ཡི་ཁྲུས་དང་ས་ཡི་ཁྲུས་ལྕི་བའི་ཁྲུས་འདྲ་བོ་དེ་འདྲ། ཡན་ལག་ལྔ་ཡི་ཁྲུས་དང་ལུས་རིལ་བུ་ཁྲུས་དང་དྲི་མ་མན་ཆད་ཁྲུས་ཡག་ཁྲུས་བྱས་ནས་ཁྲུས་21་གསུངས་ཡོད་རེད། ཡོད་རེད་དེ་ཁྲུས་དེ་གལ་མི་ཆེ་བ་བྱས་ཕྱི་ཡི་ཁྲུས་རེད། ཕྱི་ཡི་ཁྲུས། ཨ་ནི་གཟུགས་འཁྲུ་ཡ་དེ་ཕྱི་ཡི་ཁྲུས་རེད། ནང་གི་ཁྲུས་ཟེར་ཡ་དེ་དམ་ལྟུང་ཉམས་པ་སོར་ཆུད་ནས་སྡིག་པ་ལ་བཤགས་སྦྱོང་བྱས། པའི་ཞོགས་ཀས་ཡར་ལངས་ཡོང་བ་ལྟ་བུ་ཕྱག་འཚལ། ཡང་ལྟུང་བཤགས་འདྲ་འདོན་བྱས་ཡོང་བ་ཙོག་ཙོག་བྱས་ནས་འོ་དེ་སྡིག་པ་བཤགས་བསྡད་ཀྱི་ཡོད་རེད། སྡིག་པ་བཤགས་སྦྱོང་བྱེད་པ་དེ་ནང་གི་ཁྲུས་རེད། རང་གི་སེམས་བདེ་བ་ཆེན་པོའི་ངོ་བོར་སོང་བ་དེ་གསང་བའི་ཁྲུས་རེད། བདེ་བའི་སེམས་དེ་སེམས་བདེ་བ་ངོ་བོར་སོང་བའི་བདེ་བའི་སྟོང་ཉིད་ངེས་པ་དེ་དེ་ཁོ་ན་ཉིད་ཀྱི་ཁྲུས་རེད། ད་དུས་རྒྱུན་བསྙེན་པ་ཡིན་པ་ཚུལ་དང་ལྷ་སྒོམ་དུས་ཕལ་ཆེར་ཁ་ནང་ལ་ལོག་པ་རེད་དེ། འཇིགས་བྱེད་སྒོམ་པའི་སྐབས་དུས་འཇིགས་བྱེད་ཀྱི་བསྙེན་པ་དང་ཚུལ་ལ་ཁ་ལྷོ་ལ་ལོག་པ་རེད། ཕྱོགས་སྐྱོང་10་གི་གཤིན་རྗེ་དེ་ལྷོ་ཕྱོགས་གནས་པ་རེད་བ། ལྷོ་ཕྱོགས་ཕྱོགས་སྐྱོང་གཤིན་རྗེ་རེད། བྱས་ཙང་གཤིན་རྗེ་ཡོད་ས་ལ་ཕར་ཁ་བལྟས་ནས། གཤིན་རྗེའི་གཤེད་ཡིན་ཙང་གཤིན་རྗེ་གཉེན་པོ་ཡིན་ཙང་ལྷོ་ལ་ཁ་ལོག་པ་དང་། ཕྱོགས་གཅིག་གཉིས་སུ་ནི་འཇིགས་བྱེད་འདི་པའི་ཞི་བྱེད་དབང་དྲག་ཞིག་གི་ནང་དྲག་པོ་གཙོ་བོ་སྒྲུབ་པའི་དྲག་ཤུལ་ཅན་གྱི་ལས་ཡིན་ཙང་དྲག་ལས་སྒྲུབ་པ་ལ་ཁ་ལྷོ་ལྟ་དགོས། དུས་ཆེན་ཞི་བའི་ལས་སྒྲུབ་དུས་ཁ་ཤར་ལ་ལྟ། དྲག་པོའི་ལས་ལ་ཁ་ལྷོ་ལ་ལྟ། དབང་གི་ལས་ལ་ཁ་ནུབ་ལ་ལྟ། རྒྱས་པའི་ལས་ལ་ཁ་བྱང་ལ་ལྟ་བྱེད་དགོས་ཡོད། ཕྱོགས་ལྟ་ཕྱོགས་ཅན་ཞི་བྱེད་དབང་དྲག་སྦྱིན་སྲེག་ཡིན་ནའི་རེད། དེ་ག་ནང་བཞིན་ང་ཞི་བའི་ལས་ཚོགས་བྱས་ཅིག་བྱེད་ཡ་འདྲ་པོ་དང་ཚེ་སྒྲུབ་བྱེད་ཡ་འདྲ་པོ་དང་། དེ་འདྲ་གང་ཡིན་ནའི་ཞི་བྱེད་དབང་དྲག་གི་ལས་སུ་ལ་ཁ་ལྟ་ཕྱོགས་དེ་དེ་འདྲ་བྱེད་དགོས་རེད། བྱས་ཙང་དེ་རིང་འདི་ལྷོ་ལ་ལྟ་དགོས་རེད། ཨ་ནི་བདུད་རྩི་རིལ་བུས་ཁ་དག་པར་བྱས་ཟེར་ཡ་དེ་རེད། བདུད་རྩི་རིལ་བུ་བྱུང་ན་གསུམ་རེ་ཟ་དགོས་རེད་ཞོགས་ཀས། མ་བྱུང་ན་རེ་རེ་ཟ། དེ་མ་བྱུང་ན་བདུད་རྩི་རིལ་བུ་བཏབ་པའི་ནང་མཆོད་དེ་ནི་ཐིགས་པ་རེ་རེ་ཁ་ལ་བཞག་ཨོཾ་ཨཱཿཧཱུྃ་ཟེར་བྱས་འདུག་བྱས་ནས་གྲུ་གསུམ་འདྲ་པོ་ཅིག་བྱས། དེ་དཀྱིལ་ནས་བདུད་རྩི་སྙིང་པོ་ལེན་ནས་ལྕེ་ལ་བཞག་ནས། ཨ་ནི། བདུད་རྩི་པས་ལུས་ཀྱི་ནང་ཐམས་ཅད་བདུད་རྩིས་གང་། སྡིག་སྒྲིབ་སྦྱངས། བདེ་བ་ཆེན་པོའི་གཞི་བྱེད་པའི་དམིགས་པ་བྱས། ཐུགས་ཀའི་ས་བོན་ཧཱུྃ་ཡིག་པའི་བླ་མ་ཡི་དམ་ཀུན་འདུས་དེ་ལ་ཕར་ཐིམ་ནས་མཆོད་པ་ཕུལ་བའི་མོས་པ་བྱས། འོ་དེ་འདྲ་བྱེད་རྒྱུ་རེད། བདེ་བ་བདུད་རྩི་རིལ་བུ་ཁ་དག་པ་བྱས། བདུད་རྩི་རིལ་བུ་ཟ་ཡ་དེ་ལ་ཕན་ཡོན་མང་པོ་གསུངས་ཡོད་རེད། བདུད་རྩི་ནང་མཆོད་ལྕེ་ལ་བཞག་ཡ་དེ་ད་ག་རེད། ཕན་ཡོན་དེ་ལ་དཔེ་ཅིག་ཕན་ཡོན་མང་པོ་ཅིག་གསུངས་ཡོད་རེད། ད་དེ་ནས་སྡོད་ས་དེ་གདན་ཁ་ལ་བསྡད་ནས། དུར་ཁྲོད་ཀྱི་དབུས་སུ་འཇིགས་རུང་དུར་ཁྲོད་གནས་སུ་རོ་གདན་ལ་སྤྱི་བོ་བཀྲ་ཤིས་ལུས་ལ་ཐལ་ཆེན་བྱུག་ཟེར་རོ་རེད། པའི་དུར་ཁྲོད་ཀྱི་གནས་སུ་བསྡད་ཀྱི་ཡོད་བསམ། སྡོད་ས་གདན་དེ་པའི་རོ་གདན་ཡིན་བསམ་པ་འདྲ་བོ། དེའི་སྒང་ལ་རང་པའི་གྲུབ་ཆེན་གྱི་རྣམ་པ་ཅན། ལུས་གཅེར་བུ་ཆུང་གོས་མེད་པ་བྱས། སྐྲ་ཡོད་ནི་སྐྲ་མར་བཅིངས་མ་བདེ་བ་སྐྲ་མར་བཤིབ། ཨ་ནི་ལུས་ལ་ཐལ་ཆེན་བྱུག་འོ་དེ་འདྲ་བྱས་བསྡད་ཀྱི་ཡོད་པའི་མོས་པ་བྱེད་དགོས་ད། རུས་པའི་རྒྱན་གྱིས་བརྒྱན། རུས་རྒྱན་དང་དེ་མཐོ་གང་གཅིག་བྱས། རུས་རྒྱན་ཆེ་ཡག་གིས་བརྒྱན་པའི་དམིགས་པ་བྱས། And ད་ང་ཚོ་འཇིགས་བྱེད་འདོན་ཐུན་རེ་མགོ་ལ་ཡ། ཨ་ནི། གཅེར་བུ་པའི་སྐྲ་བཤིག་ཡ་དང་གོས་ལོག་མེད་པ་བྱས་གཅེར་བུ་བྱེད་ཡ་རེད་བ། དེ་འདྲ་ཡོང་གི་མ་རེད་བ། མོས་པ་བྱེད་རྒྱུ་རེད། གྲུབ་ཆེན་གྱི་ཆ་ལུགས། པའི་གྲུབ་ཆེན་ཚོ་གི་ཆ་ལུགས་དང་རུས་པའི་རྒྱན་གྱིས་སྤྲས་པ། གཅེར་བུ་ཡིན་པ། སྐྲ་བཤིག་བསྡད་པ། འོ་དེ་ནི་ཐོད་པས་སྤྱི་བོར་བརྒྱན་བསྡད་པ། རུས་པའི་རྒྱན་གྱིས་སྤྲས་བསྡད་པ། ལུས་ལ་ཐལ་ཆེན་བྱུག་བསྡད་པ་དེ་འདྲ་ཅིག་མོས་པ་བྱེད། ཐལ་ཆེན་དེ་ལུས་ལ་དཔེ་ཡོངས་རྫོགས་བྱུག་དགོས་མ་རེད། ཐལ་ཆེན་དཔྲལ་བ་ལ་ཐིག་ལེ་བྱས་ནས་འགྲིག་པ་རེད། དེ་ཡང་མ་བྱུང་ནས་འགྲིག་གི་རེད། ཐལ་ཆེན་བྱུག་པའི་མོས་པ་བྱེད། ཐལ་ཆེན་ཟེར་ཡ་དེ། མི་ཡི་རུས་ཁོག་མེ་སྲེག་གཏོང་བཞག་པ་རུས་ཁོག་བརྡར་བཞག་པ་དེ་རེད། ད། འདི་རུ། ཐལ་ཆེན་བྱུག་ཡ་དང་དེ་ཚོ་གང་ག་མོས་པ་བྱས་ནས་འགྲིག་གི་རེད། ཅིག་ལས་ཀ་མང་པོ་བྱས་བསྡད་བཞིན། ཟང་ཟིང་བྱས། ད་དུང་ཐལ་ཆེན་འདྲ་བྱུག་རུས་རྒྱན་དེ་ལྟ། གཅེར་བུ་སྐྲ་བཤིག་བསྡད་སྨྱོན་པ་ཡིན་པ་བསམ་པའི་མི་ཚོས། སྔས་མ་བླ་མ་ཚོ་གིས་བྱེད་ཡ་དེ་མི་ཡིས་རིག་གི་ཡོད་མ་རེད། དཔེར་ན། གྲུབ་ཆེན་ང་ཚོ་རྭ་ལོ་ཙཱ་བ། བླ་མ། འདི་རེད་བ། མར་མེ་མཛད། མར་མེ་མཛད་བཟང་པོ་ཟེར་བ་རེད། ད་བླ་མ་བྷ་རུ་ཟེར་བ་རེད། བལ་ཡུལ་ལ་བཞུགས་ཡོད་རེད། ཁོང་དེའི་ཞབས་ལ་གཏུགས་ནས་ཆོས་ཞུ་འགྲོ་དུས་ཆོས་ཡན་པ་གནང་བ་མ་གཏོགས་འཇིགས་བྱེད་ཙམ་གནང་ཡོད་མ་རེད། འཇིགས་བྱེད་ཀྱི་མིང་བཏགས་ཡོད་མ་རེད། བླ་མ་མཚན་ནག་ཁོ་ཡོད་མ་རེད་ཡང་། ཡ་མཚན་ལ་བླ་མ་གཅིག་ལ་ཕེབས་འགྲོ་གི་འདུག་ག་རེ་ཡིན་འགྲོ་བསམ་ར་ལོ་གས། ཉི་མ་གཅིག་བླ་མ་གིས་ཨ་བོ་མཚན་ནག་ཁོ་ལ་ཐུགས་དམ་དགེ་སྦྱོར་ཞིབ་པོ་ཅིག་གནང་གི་ཡོད་ཡིན་གྱི་རེད་དེ་ག་འདྲ་བོ་ཅིག་གསུང་གི་འདུག་མི་འདུག་བསམ། ག་ལེ་ལ་གབ་ལྟ་བྱས་འགྲོ་ནས། དེ་ནས་བྲག་ཕུག་ཅིག་ནང་ལ་ཡང་འཛུལ་ནས། ཨ་ནི་གྲོ་ཆེན་གྱི་ཆ་བྱད་བྱས་ནས་ཨ་ནི་མའི་ཞལ་འདོན་གསུང་ཐུན་བཞུགས་མཚན་ནག་ཁོ་ལ་དཔེ་དགེ་སྦྱོར་གནང་གི་ཡོད་ཡིན་པ་རེད། དེ་ནས་ར་ལོ་ཙཱ་བ་ག་རེ་བྱེད་ཀྱི་འདུག་བླ་མ་ཕེབས་ནས་དེ་ཞོར་རེ་ཞོར་ལ་གབ་ནས་འགྲོ་ནས། ཨ་ནི་བླ་མ་འཛུལ་འགྲོ་ས་བྲག་ཕུག་ལ་ཡར་འཛུལ་འགྲོ། ཨ་ནི་སྒུག་གི་བསྡད་པ་རེད། བླ་མའི་ཞལ་འདོན་དེ་ཡག་པོ་ཅིག་རང་ཁོས་མ་གོ་བ་རེད། ཚིག་གསལ་པོ་ཅིག་རྩ་ནས་མ་གོ་བ་རེད། སང་ཉིན་བླ་མའི་སྐུ་མདུན་ལ་ཡོད་དུས། ཁྱོད་ནག་པོ་ཁྱི་རྐུ་མ་འདྲ་པོ་བྱས་ངའི་རྩ་ལ་ག་རེ་བྱེད་ག་ཡོང་པ་གསུངས་པ་ཡིན་པ་རེད་བ། ཁྱི་ནང་བཞིན། ཁྱི་རྐུ་མ། ཨ་ལས་ནོ་ནོ། ཁྱི་རྐུ་མ་ཁ་བ་ཡ་འཛུལ་འོང་གི་ར། ད་ག་ནང་བཞིན་ཁྱི་རྐུ་མ་འདྲ་པོ་བྱས་ངའི་རྩ་ལ་ཡ་ག་རེ་བྱེད་ག་ཡོང་པ་གསུངས་པ་རེད། ཨ་ནི་ངས་བའི་བླ་མའི་རྗེས་ཐུགས་དམ་ཟབ་པོ་ཞེ་པོ་ཅིག་དགེ་སྦྱོར་རེ་བོ་ག་རེ་གནང་གི་ཡོད་ཡིན་ཙང་དེ་ང་མཇལ་ག་ཡོང་བ་ཡིན། ངས་ག་རེ་གཟིགས་འདུག་ཟེར་ནས་ཚིག་ག་ཅི་ག་ལོ་ཅིག་མ་གཏོགས་ཡག་པོ་ཅིག་ཞུ་རྒྱུ་ཡོད་མ་རེད། དེ་ནི་གང་ཡིན་ནའི་བླ་མའི་ཐུགས་དམ་གནང་ཡག་དེ་ཡིན་གཅིག་མིན་གཅིག་ང་ལ་ཐུགས་ལ་བཏགས་པ་གནང་རོགས་གནང་ཆོས་དེ་གནང་རོགས་གནང་ཨུ་ཚུགས་མཐའ་ལ་བཅད་ནས་ཨ་ནི་གཞི་ནས་འཇིགས་བྱེད་ཀྱི་ཆོས་དེ་གནང་བ་རེད། བླ་མའི་ཐུགས་དམ་དགེ་སྦྱོར་གྱི་གཙོ་བོ་དེ་འཇིགས་བྱེད་ཡིན་པ་རེད་བ། བྱས་ཙང་འཇིགས་བྱེད་ཞལ་འདོན་གསུང་ཡག་ཚོ་མི་ལ་རྩ་ནས་མི་ཡོད་ས་ལ་མ་ཤེས་པ་བྱས་ནས་གསང་བ་བྱས་ནས་བྲག་ཕུག་རིན་པོ་ཆེ་སྦུག་ལ་འཛུལ་བྱས་གསུང་གི་ཡོད་རེད། ད་རེས་སང་ཉིན་བྲག་ཕུག་མཇལ་རྒྱུ་ཡོང་དུས་ནང་ལོགས་འགྲོ། ང་ཚོ་འགྲོ་ལེ་མེད། འགྲོ་ན་གཡང་ལ་ཟ་གི་རེད་ཟ། ཐག་རིང་པོ་ཞེ་དྲག་ཡོད་རེད། སྔོན་མ་གཅིག་འགྲོ་མཁན་གཅིག་བྲག་ཕུག་གཡང་ལ་ཟ་དེ་གཅིག་བྱས་པ་རེད་ཟེར་གི་འདུག་ཨ་ནི་ཞུ་མ་ཁེ། སྐུད་པ་རིན་པོ་ཆེ་དེ་ཡར་བཏགས་འགྲོ་ནི་མ་གཏོགས་མར་ལོག་ཡོང་དུས་ལམ་ཁ་རྙེད་གི་མ་རེད་ཟེར་ཡ་དེ་འདྲ་འདུག་སྟེ། ད་ར་ལོ་ཙཱ་བའི་བླ་མ་བཞུགས་ས་དེ་དེ་སྦུག་སྦུག་ལ་ཕེབས་ཀྱི་ཡོད་ཡིན་ན་གང་ཚང་གང་ལ་ཆེ་ལ་བཞུགས་ཀྱི་ཡོད་ཡིན་ན་ཤེས་ཀྱི་མ་རེད་པ་དེ། བས་རང་གི་དགེ་སྦྱོར་གསང་བ་བྱས་ནས་ཡི་དམ་གྱི་ལྷ་ཡི་བས་གཞན་ལ་མ་བཤད་པ་གསང་སྔགས་ཟེར་མཁན་གསང་ནས་བྱེད་དགོས་པ་ཡིན་དུས་གསང་ནས་དངོས་གྲུབ་ཉོ་བ་ཡོད་རེད། དེ་འདྲ་ཡིན་ཙང་ཁོང་བས་གསང་སྔགས་བྱེད་དགོས་གསང་བ་བྱེད་དགོས། ང་རང་ཚོ་གསང་རྒྱུ་མེད་པ་ཏོག་ཙམ་ལས་མ་ཤེས་ནས་མི་ཡོད་ས་ལ་བ་བའི་ངོ་སོ་ར་བོ་བྱེད་ས་བྱེད་དེ་ཡ་དེ་ཏོག་ཙམ་རིག་གི་ཡོད་མ་རེད། གསང་སྔགས་མ་གསང་ན་བྱིན་རླབས་ཡལ་འགྲོ་བ་རེད། བྱིན་རླབས་ཡོང་གི་ཡོད་མ་རེད། དེ་ནས་གདན་སྒང་ལ་བསྡད་ནས་སྒོམ་རྒྱག་དགོས་རེད། སྒོམ་གྱི་འགོ་བཙུགས་དགོས་རེད། སྒོམ་གྱི་འགོ་དེ་ག་རེ་རེད་ཟེར་ན་སྒོམ་གྱི་འགོ་བཙུགས་ཡ་དེ་བསམ་བློ་མ་གཏོང་འདུག་བསྡད་ཡ་དེ་མ་རེད། བསམ་བློ་གཏོང་ཡ་གཅིག་རེད། ཀུན་སློང་བཅོས་པ་དེ་རེད། ཀུན་སློང་བཅོས་པ་སྒོམ་གྱི་ཐོག་མ་དེ་རེད། རྒྱ་གར་སྐད་དུ་འདོན་པ་འདོན་དུས་དཔེ་ཆའི་མགོ་ལ་རྒྱ་གར་སྐད་དུ་ཡོད་ནང་བཞིན། སྒོམ་རྒྱག་ཡ་མགོ་དེ་ག་པ་རེད་ཟེར་རྗེ་རིན་པོ་ཆེ་བཀའ་འདྲི་གནང་། དྲི་བ་ལྷག་བསམ་རབ་དཀར་ནང་ལ། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ལན་ཡོད་རེད། པཎ་ཆེན་བསོད་ནམས་གྲགས་པ་གི་དྲིས་ལན་ཅིག་ཡོད་རེད། རྗེ་བཙུན་པའི་ཡོད་རེད་ཟེར་གི་འདུག་མཇལ་མ་མྱོང་། དེ་ནང་ལ། སྒོམ་པ་རྣམས་ཀྱིས་དང་པོ་རྒྱ་གར་སྐད་གསུམ་རང་རྒྱུད་ལ་ལེགས་པར་བརྟགས་པ་ཡིན་ནོ་ཞེས་ཟླ་མེད་བླ་མ་མཆོག་དེས་ཞེས་གསུངས་ཡོད་ཡིན་ཙང་། པས་གདན་སྒང་ལ་མར་བསྡད་ནས་མི་ཐེག་ཆེན་ཆོས་སྒོ་ནས་ཆོས་ག་རེ་བྱས་པ་ལྷིང་འགྲོ་བ་དེ་བཅག་ནས་ཨ་ནི་བསམ་བློ་དེ་ལ་ཅི་ལྟ། བསམ་བློ་དེ་ཆགས་སྡང་རྨོངས་གསུམ་གྱི་སྐྱོ་གྲོགས་ཀྱི་འདུག་ན་དབུགས་གྲངས་ཀ་བརྒྱབ། ཨ་ནི་དེ་ཕར་ཡལ་བཅུག་དབུགས་བགྲང་ཡག་དེ་ལ་དགོས་པ་དེ། དཔེར་ན། ཡར་བསྡད་པ་དང་ཁོང་ཁྲོ་ཟ་དེ་ཡོད་ན། བསྡད་ཁོང་ཁྲོ་ཟ་གི་ཟ་གི་ལབ་པས་ཨ་ནི་སྐྱབས་འགྲོ་རེ་བྱེད་ཁ་བྱས་ནས་ག་ཡིན་ན་ཅི་བྱས་ན། བསམ་བློ་དེ་འཁོར་གི་མ་རེད་བ། ཁོ་ཁོང་ཁྲོ་ཤུགས་ཆེན་པོ་ཡོད་རེད། ཁོང་ཁྲོ་མགོ་སྐོར་བཏང་དགོས་རེད། འདོད་ཆགས་ཡིན་ན་འདོད་ཆགས་དེ་མགོ་སྐོར་བཏང་ཁོ་ཕར་བརྗེད་བཅུག་ཞེ་སྡང་། གཏི་མུག་གང་ཡིན་ཕར་མགོ་སྐོར་བཏང་ཡ་དེ་དབུགས་བགྲང་བ་དེ་རེད། དབུགས་བགྲང་ཡ་དེ་ལ་དབུགས་གཅིག་ནས་21་བར་དུ་བགྲང་། དབུགས་ཡར་གཅིག་རྔུབ་ཕར་གཅིག་གཏོང་ཡར་གཅིག་རྔུབ་བྱས་ཁུག་པ་རེ་རེ་ལ་གྲངས་ཀ་རེ་རེ་བརྩི། དེ་ཕྲེང་བ་གིས་བགྲང་རྒྱུ་ཡོད་མ་རེད། མཛུབ་གུ་གིས་བགྲང་རྒྱུ་ཡོད་མ་རེད། སེམས་ཀྱིས་བགྲང་དགོས་རེད། སེམས་ཁོ་རང་གིས་མ་ནོར་བྱས། ད་དབུགས་གཅིག་ཕྱིན་སོང་དབུགས་གཉིས་ཕྱིན་སོང་བསམ་པ་དེ་གྲངས་ཀ་སེམས་ཀྱིས་བརྩིས་ནས་མ་ནོར་བྱས་གཟབ་གཟབ་བྱས་ནས་བགྲངས་ནས་དབུགས་དེ་བས་སྒྲ་བཅས་མ་ཡིན་པ་ངར་པོ་མེད་པ། རིང་ཐུང་མི་སྙོམས་པ་མེད་པ་དལ་པོ་ཅིག་དུས་རྒྱུན་ནང་བཞིན་ཅིག་གཏོང་ནས། ཨ་ནི་གྲངས་ཀ་དེ་སེམས་ཀྱིས་ཟིན་ཨ་ཐུབ་ལྟ་དུས་སེམས་དེ་གི་དབུགས་དེ་ལ་གཟབ་གཟབ་དམིགས་ཙང་དེ་གའི་མགོ་འཁོར་ནས་འདོད་ཆགས་ཡིན་ན་ཞེ་སྡང་ཡིན་ན་ག་ཁོ་བརྗེད་འགྲོ་གི་ཡོད་རེད། དེ་ནས་གཞི་ནས་དགེ་སེམས་བསམ་བློ་གཏོང་ནས་དེ་ནས་སྒོམ་འགོ་བཙུགས་དགོས་རེད། བསམ་བློ་ཡག་པོ་འདུག་ན་དབུགས་བགྲང་དགོས་མ་རེད། དཔེར་ན་ཨ་ནི་གནམ་གྲང་པོ་ཅིག་ས་ལ་སླེབས་ནས་ཁང་པ་གྲང་པོ་ཞལ་ལག་གྲང་པོ་ཡོད་ས་འཁྱག་བསྡད་ས་ཅིག་ལ་འགྲོ་ནས་གདན་གཅིག་ལས་མེད་པ་བྱས། གདན་དེ་སྒང་ལ་བསྡད་འོག་ས་ཡར་འཛུལ་འགྲོ་དུས་མི་གཅིག་བསྡད་ཡོད་ན། ཁྱོད་ཚུར་ལོངས་ཤོག་ང་བསྡད་དགོས་ཡོད་ཟེར་ན་རྒྱ་འདྲེ་ཐུག་གི་རེད་པ་ཡང་། ལབ་ཐུབ་ཀྱི་མ་རེད་ཁོ་ལ། མགོ་སྐོར་བཏང་དགོས་རེད་ཁོ། དེ་བ་ཕར་ལྟ་ག་ཚོ་ཨ་ཙི་ལྟད་མོ་ཅིག་འདུག་འདུག་འདུག་ཅིག་དེ་བ་ཅིག་ལྟ་ག་བྱས་ན་ཁོ་དེ་ལྟ་ག་སླེབས་འོང་ཁོ་ཡར་ལངས་ཡོང་གི་རེད། ཁོ་ལངས་ཏེ་བ་བ་ལྟ་གི་འདུག་མགྱོགས་པོ་ཡར་འགྲོ་གདན་བ་བསྡད་བསྡད་རྒྱུ་ཨ་ར་ལྟ་ནས་ཨ་ནི་སུ་བསྡད་རྒྱུ་རག་གི་རེད་བ། དེའི་བཟོ་འདྲ་པོ། འདི་སེམས་དེ་ལྡན་རེད། སྣ་ཁ་གཅིག་མ་གཏོགས་ཁོ་དྲན་ཤེས་གི་མ་རེད་སེམས་ལ། སྣ་ཁ་རེ་མ་གཏོགས་ཡོད་མ་དང་ཁོ་འདོད་ཆགས་འདྲ་ཞེ་སྡང་རེ་ཅིག་བྱས་ན་མི་གཅིག་སླེབས་ཚར་རེད་དེ། ད་ཁོ་ཚོ་མེ་ལོང་དགོས་པ་ཡིན་ཙང་མགོ་སྐོར་བཏང་ནས། སེམས་ཀྱི་དེ་དབུགས་དེ་གྲངས་ཀ་བརྒྱབ་ནས་དབུགས་བགྲངས་ནས། དབུགས་ལ་གྲངས་ཀ་བརྒྱབ་བསྡད་དུས་ཨ་ནི་ཁོ་བརྗེད་འགྲོ་གི་རེད། ཡང་སེམས་དེ་དབུགས་བགྲངས་ས་སླེབས་འོང་གི་རེད་ཁོ། ཡོང་གི་རེད་བ། ད་དབུགས་བགྲངས་བསྡད་པ་ཡིན་ཙང་ཁོ་ལྟད་མོ་ཅིག་འདུག་ཟེར་ལྟ་བསྡད་ནས་ཁོ་ལྟད་མོ་ལྟ་ས་སླེབས་ཡོང་གི་རེད་བ། ད་ག་ནང་བཞིན་དབུགས་ལ་དམིགས་པ་གཏད་བསྡད་དུས་ཁོ་དབུགས་དམིགས་པ་གཏད་ས་དེ་སེམས་དེ་དེར་ཡོང་བཞག་པ་རེད། ཨ་ནི། འདོད་ཆགས་ཞེ་སྡང་གང་ཡིན་ཕར་བརྗེད་འགྲོ་གི་རེད། ཡལ་འགྲོ་གི་རེད། དེ་ཡལ་བའི་བར་དུ་དེ་ནི་གཞི་ནས་དགེ་མཚན་ཁྱད་པར་ཅན་གྱི་ངང་ནས་ཚུར་གསལ་བཏབ། ཀུན་སློང་བཅོས། དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་པ་ཇི་ལྟར་བསམ་བློ་གཏོང་ནས་སྒོམ་རྒྱག་ཡ་དེ་སྒོམ་རྒྱག་སྟངས་དེ་དེ་རེད། ཡིན་ནའི་ཏིང་ངེ་འཛིན་སྒོམ་པའི་སྐབས་ལ་དབུགས་བགྲང་སྟངས་ཤིག་གསུང་རྒྱུ་གསུངས་ཡོད་རེད། བདུན་གྱི་བར་ཟེར་ཡ་འདྲ་དེ་ནས་གཅིག་གི་བར་གསུང་ཡ་འདྲ་བོ་དེ་འདྲ་ཅིག་ཡོད་རེད། ཡོད་རེད་དེ་དེ་ཚོ་དེ་རིང་སང་གནས་སྐབས་སྐབས་སུ་མ་བབས་པ་རེད། ཆོས་དེ་འདྲ་ཅིག་ལས་འཕྲོས་ནས་དེ་རིང་སང་ཉིན་དེ་དབུགས་ཀྱི་སྐད་ཆ་བཤད་མཁན་ཡོད་རེད། དེ། དངོས་གནས་བྱས་ན་ཞི་གནས་སྒོམ་དུས་ཡིན་གྱི་རེད། ཏིང་ངེ་འཛིན་སྒོམ་དུས་རེད། དེ་ལ་དབུགས་དེ་ལ། འདི་རེད། དབུགས་འབྱུང་དབུགས་རྔུབ་དབུགས་འབྱུང་དྲན་པ་ནི། ཤེས་རབ་ས་ལྔ་སྤྱོད་ཡུལ་རླུང་། འདོད་ལྡན་ཕྱི་པས་མ་ཡིན་ནོ་གསུང་ཡ་དེ་ཚོའི་ནང་ལ་ཡོད་ཡ་དེ། དབུགས་འབྱུང་བ་དང་རྔུབ་པ་གཉིས་པོ་དེ། ཨ་ནི་དྲན་པ་དེ། དེ་དབུགས་བགྲང་ཡ་དེ་ལ་ངོ་བོ་དེ་ག་རེ་རེད་ཟེར་ན་ཤེས་རབ་རེད་གསུང་ཡ་འདྲ་པོ། ས་ག་རེ་ཁམས་གསུམ་ས་དགུ་ཀུན་ན་ས་ལྔ་ལ་བརྟེན་པ་རེད་གསུང་ཡ་འདྲ་པོ། བསམ་གཏན་བཞི་པ་ཡན་ཆད་ལ་མེད་ཡིན་གྱི་རེད། འོ་དེ་འདྲ་གི་དོན་དག་ཞིག་གསུངས་ཡོད་རེད། རེད་དེ་དེ་ཚོ་རྒྱལ་པོ་དེ་ལས་འཕྲོས་ནས་དེ་ཡང་འདི་རེད། ནང་པའི་ཆོས་ཅིག་རེད་མ་གཏོགས་ཕྱི་པ་ལ་མི་འདུག་གསུངས་པ་རེད། འོ་ད་དེ་དང་ཡང་ང་ཚོ་དབུགས་གྲངས་ཀ་རྒྱག་ཟེར་གཅིག་པ་མ་རེད། ད་ལྟ་འདི་བས་ཀུན་སློང་བཅོས་ཡག་གི་དོན་དག་ལ། ཀུན་སློང་ངན་པ་འདུག་ན་དབུགས་བགྲང་མགོ་སྐོར་བཏང་ནས་ཨ་ནི་ཀུན་སློང་ཡག་པོ་བཅོས། ཀུན་སློང་ངན་པ་མི་འདུག་ན་དབུགས་བགྲང་དགོས་མ་རེད། ལམ་སང་ད་ག་དེ་འཆི་བ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ངན་སོང་གི་སྡུག་བསྔལ་འཁོར་བའི་སྡུག་བསྔལ། འཁོར་བའི་སྡུག་བསྔལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བར་དུ་བསམ་བློ་ཅིག་དང་ལམ་རིམ་ཤར་སྒོམ་བྱ་སྒོམ་དང་སེམས་དེ་བྱང་ཆུབ་ཀྱི་སེམས་སུ་ཆུར་གྱིས་མ་འགྲོ་བར་དུ་སྒོམ། དེ་འགྲོ་སོང་དེ་ནས་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ། དེའི་ཆེད་དུ་དེ་རྡོ་རྗེ་འཇིགས་བྱེད་ཀྱི་པའི་རྣལ་འབྱོར་ཡག་པོ་ཅིག་ཉམས་སུ་བླངས་སང་ཀུན་སློང་དུ་སོང་བཅོས་ཡོང་དགོས་ཀྱི་ཡོད་རེད། ད་ལི་ཀུན་སློང་བཅོས་ས་དེ་ཏོག་སོང་མི་དགོས། སྔོན་ལ་དབུགས་བགྲང་ཡག་གི་དོན་དག་དེ་ཤེས་རབ་ས་ལྔ་སྤྱོད་ཡུལ་རླུང་ཇི་ལྟར་ཡང་མི་དགོས་མི་འདུག་ཡུལ་ཤུལ་ད་ཀུན་སློང་གི་འཁྲུག་རུག་རེད། དབུགས་བགྲང་བའི་དགོས་པ་དེ་འདྲ་ཅིག་རེད་གསུངས། ད་དབུགས་བགྲང་རྒྱུ་རེད་གསུངས་པ། ལགས་སོ། ཕྲེང་སྔགས་ཀྱིས་མ་བགྲང་བ་སེམས་ཀྱིས་བགྲང་རྒྱུ་རེད་གསུངས་པ། ལགས་སོ། སེམས་དེ་ལ་དམིགས་པ་གཏད་དུས་ཆགས་སྡང་གི་སེམས་དེ་བརྗེད་འགྲོ་ཡ་དེ་རེད་གསུངས་པ། ལགས་སོ། དེ་ནས་གཞི་ནས་དགེ་སེམས་གསལ་བཏབ། ད་དགེ་སེམས་གསལ་བཏབ་ཀུན་སློང་བཅོས་ཡག་འགོ་བཙུགས་ཡོང་དུས་སྒོམ་རྒྱག་གི་ཡོད་རེད། སྒོམ་གྱི་ཐོག་མ་དེ་རེད་གསུངས་པ་རེད། ད་སྒོམ་རྒྱག་ཚུལ་དུས་གང་ག་ལ་བའི་ཀུ་ཅོ་མ་གཏོང་བ་བྱས། པའི་བསམ་བློ་རྩ་ནས་མ་གཏོང་ན་སྒོམ་སྒོམ་རྒྱུ་ཡོད་མ་རེད། ནག་སྒོམ་སྒོམ་ནི་ནག་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད་གསུངས་རོགས། And if one simply sets the mind in complete blankness, that is also just a blankness, is not a meditation. སྒོམ་རྒྱག་ཡ་དེ་སེམས་ལ་བཟོ་ལྟ་སྤྲད་དགོས་རེད། རང་གི་སེམས་དེ་ལ་བས་ཡག་པོ་ཅིག་ཡ་བྱང་ཆུབ་ཀྱི་སེམས་ཀྱི་བར་དུ་ཡ་བཟོ་ལྟ་འདྲ་པོ་དེ་བཟོ་ནས་ཀུན་སློང་བཅོས་བཅོས་ཟེར་ཡ་དེ་རེད། ཀུན་སློང་བཟོ་བཅོས་བརྒྱབ་ནས་ཡ་བཟོ་ནས་བས་ཡག་པོ་ཅིག་བཟོ་ཡག་པོ་ཅིག་ཨ་འདོད་ལྟ་དགོས་རེད། ཀུན་སློང་བཅོས་ཡ་དེ་ཁ་ཤས་ལ་འདོན་རྒྱུ་ཡོང་། འགྱུར་ཆོས་མགོ་ལ་ཡོད་ཡ་དེ་ཚོ་རིང་བསྲེལ་ཡོད་རེད། ག་རེ་ཟེར་ཡ་འདྲ་པོ་ཅིག་གི། ཨོ། ད་ག་ཡིན་ནས་ཟེར་ཡ་འདྲ་པོ་ད་བས་ལར་ནས་གཞི་ནས་ཟེར་ཡ་འདྲ་པོ་ཅིག་མ་བསམ་བློ་གཏོང་ནས། ད། རང་དང་མ་སེམས་ཅན་ཐམས་ཅད་ཟེར་ནས་འདྲ་འཁོར་བ་ཐོག་མ་མེད་པ་ད་ལྟ་ལ་བར་དུ་འཁོར་བའི་སྡུག་བསྔལ་རྒྱུན་རིང་ལ་ཤུགས་དྲག་པ་མྱངས་ཚར་རེད། ད་དུང་ཡང་སྡུག་བསྔལ་གྱི་གཏིང་དང་མཐའ་མི་འདུག་འདི་ག་ཙི་ཅིག་ལ་སྡུག་བསྔལ་མྱོང་མི་དགོས་ཐར་གི་རེད་ཟེར་ཡ་གི་དུས་ཚོད་རྩ་ནས་ཡོད་མ་རེད། དེ་མེད་ན་སྡུག་བསྔལ་འདི་ལས་པའི་ཐར་བ་ཞིག་བྱེད་དགོས། རང་གཅིག་པུ་ཐར་བས་མི་ཆོག་ཁ་ཅིག་སེམས་ཅན་ཐམས་ཅད་ཨོ་དེ་འདྲའི་མ་ལམ་རིམ་ནང་བཞིན་བསམ་བློ་གཏོང་ནས་སེམས་ཅན་ལ་པའི་སྙིང་རྗེ་ལྷག་བསམ་ཚུར་བཅུག་བཅུག་བཅུག་གོང་བྱང་ཆུབ་སེམས་ཀྱི་མ་ཅིག་བར་དུ་ཀུན་སློང་བཅོས་དགོས་རེད་གསུངས། ད་བྱང་ཆུབ་སེམས་དེ་བཅོས་མ་ཅིག་གསལ་བཏབ་ཐུབ་སོང་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་དགོས། དེ་ཐོབ་པའི་ཐབས་དེ་ལ་དེ་ནི་བས་གདན་ད་ག་སྒང་ལ་བསྡད་ནས་རྡོ་རྗེ་འཇིགས་བྱེད་ཀྱི་ལམ་ཆ་ཚང་བ་ཉམས་སུ་བླངས་ནས་རབ་ཏུ་བྱུང་ནས་སྟན་ཐོག་འདིའི་ཐོག་ལ་བས་སངས་རྒྱས་ཐུབ་པ། དེ་ལྟར་མ་བྱུང་ནས་དེ་རིང་འགོ་དེ་བཙུགས་ནས་ཨ་ནི་བས་སངས་མ་རྒྱས་པ་ལ་གཞན་དུ་མི་གཏོང་བ་ཅིག་གིས་བས་ཁ་ཡར་ལོག་སངས་རྒྱས་ས་ལ་འགྲོ་ཡག་ཅིག་གིས་སངས་རྒྱས་ཀྱི་གོ་འཕང་དེ་མགྱོགས་པོ་ཐོབ་ཡག་ཅིག་བྱེད་དགོས་འདུག་བསམ་པ་བྱས་ནས་ཨ་ནི་བླ་བརྒྱུད་གསོལ་འདེབས་འདོན་དགོས་རེད། ད་བླ་བརྒྱུད་འདོན་པའི་གོ་དུས། ད་རིང་འདི་བླ་བརྒྱུད་ཐོ་ཚིགས་རེད། ཡི་གེ་ལྟོས་ལྟོས་ཡི་གེ་ལྟ་ཕྱོགས་མཐུན་པ་བྱེད། ཞལ་དང་རང་དང་འདྲ་འདྲ་ཞལ་ཚུགས་འདུག་གཟིགས་བསྡད་པ་བྱེད། ལྟོས་ལྟོས་ཡི་གེ་རྒྱལ་བ་རྡོ་རྗེ་འཆང་རང་གི་རྩ་བའི་བླ་མ། རྡོ་རྗེ་འཇིགས་བྱེད་ཟེར་ནས་གང་ཡིན་ནའི་ངོ་བོ་གཅིག་པ་བྱས་ནས་རྡོ་རྗེ་འཇིགས་བྱེད་ཟེར་བཏགས་པ་རེད། ད་རྡོ་རྗེ་འཇིགས་བྱེད་ཀྱི་འོག་ལ་ཡུམ་རྡོ་རྗེ་རོ་ལངས་མ་དེ་ཟེར་བཏགས་པ་རེད། ཡེ་ཤེས་ཀྱི་མཁའ་འགྲོ་མ་ཟེར་དེ་རེད། ད་དེའི་འོག་ནས་མར་བླ་མ་གང་ག་ལོ་བླ་མ་དེ་དང་དེ་ཡིན་པ་ལ་གཟུ་དང་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཤ་སྟག་གསལ་བཏབ་ཆོག་པ་རེད། ཞལ་གཅིག་ཕྱག་གཉིས་ཡུམ་དང་བཅས་པ་གསལ་བཏབ་དགོས་གསུངས་ཡོད་རེད། Simple form of Yamitaka with one face and two arms, but with consort. ཡེ་ཤེས་མཁའ་འགྲོ་མའི་འོག་དེ་ལ་ལ་ལི་ཏ་བཛྲ་རེད། And right underneath the Vajra Vetali comes the Mahasiddha Lalita. ལ་ལི་ཏ་བཛྲ་ཟེར་དུས་རུས་པའི་རྡོ་རྗེ་ཟེར་གི་རེད་བོད་སྐད་བྱས་ན། So the Lalita Vajra is his Sanskrit name. In Tibetan we say Rolpe Dorje. That is exactly Mahasiddha Lalita. དེ་ནས་དེ་མ་བླ་མ་སུ་མ་བང་བསྒྲིགས་ནས་ལ་ལི་ཏ་བཛྲ་ཨ་མོ་གྷ་བཛྲ་ཨ་མོ་གྷ་བཛྲ་དོན་ཡོད་རྡོ་རྗེ་ཟེར་གི་རེད། ཨ་མོ་གྷ་བཛྲ་ཡེ་ཤེས་འབྱུང་གནས་དཔལ། ཡེ་ཤེས་འབྱུང་གནས་དཔལ་ཟེར་གི་རེད། དཔལ་བཟང་པོ་ཟེར་ཡག་དཔལ་དེ་རེད། ཡིན་ནའི་ཚིག་མ་རྫོགས་ཚེ་དཔལ་པ་ཟེར་བྱ་བ་རེད། ཡེ་ཤེས་འབྱུང་གནས་དཔལ་པ་བྱས། དེ་ནས་ཡེ་ཤེས་འབྱུང་གནས་དཔལ་པ་འོག་ལ་མར་མེ་མཛད་གསུམ་པ། མར་མེ་མཛད་གསུམ་པ་དེ་ལ་དི་པང་ཀ་ར་ཅི་ཏ་ཟེར་བ་རེད། དི་པང་ཀ་ར་ཅི་ཏ་ཟེར་དུས་དི་པང་ཟེར་མར་མེ་རེད། དི་པང་ཀ་ཟེར་དུས་མར་མེ་མཛད་བྱ་བ་རེད། ཀ་ར་ཟེར་ཡ་དེ་མཛད་པའི་དོན་རེད། དི་པང་ཀ། དི་པང་ཀ་ར་བྱ་བ་རེད། ཅི་ཏ་བྱ་བ་རེད། ཅི་ཏ་ནི་འདི་གསུམ་པའི་དོན་རེད། བྱས་ཙང་མར་མེ་མཛད་གསུམ་པ་ཟེར་མཁན་དེ་དི་པང་ཀ་ར་ཅི་ཏ་ཟེར་བྱས་ནས་ར་ལོ་ཙཱ་བ་རྡོ་རྗེ་གྲགས་ཀྱི་བླ་མ་བླ་མ་བྷ་རོ་རེད། ད་དེ་ཚོ་གང་ག་ལ་བླ་མ་མཚན་ཅང་བརྗོད་དགོས་མི་འདུག་ད་རེ་རེ་རེ་བཞིན་དུ་ཐོན་ཡོང་དགོས་དེ་མ། བླ་མ་གཅིག་གི་འོག་ལ་གཅིག་གཅིག་འོག་ལ་གཅིག་གཅིག་འོག་ལ་གཅིག་བྱས་ནས་རང་གི་རྩ་བའི་བླ་མའི་བར་དུ། པདྨ་ཐུགས་རྗེ་ཆེ། བླ་མ་ཚོ་སྐུ་གཟུགས་ཆེན་པོ་ཞེ་དྲག་མི་དགོས་པ་བྱས། སོ་སོའི་བློ་དང་འཚམ་པ་རེ་བ་རེ་རེ་བྱས་ནས་འོག་གི་བླ་མ་གི་པའི་དབུ་དེ་སྟེང་གི་བླ་མའི་བཞུགས་གདན་ལས་མ་ཐུག་ཙམ་མ་ཐུག་ཙམ་ས་ལ་བསམ་བློ་གཏོང་ནས་ཐུགས་རྗེ་ཨ་ནི་གསོལ་བ་བཏབ་པའི་སྒོ་དེ་པའི་དད་པ་རྩེ་གཅིག་ཏུ་བྱས་ནས་པའི་གང་ག་ལོ་རྡོ་རྗེ་འཇིགས་བྱེད་ཀྱི་རྣམ་པ་ཅན་དུ་སྒོམ་དགོས་ཡ་དེ་བླ་མ་རྣམ་པ་ཚོ་གང་ག་ལོ་རྡོ་རྗེ་འཇིགས་བྱེད་ཀྱི་ལམ་ཉམས་སུ་བླངས་ནས་རྡོ་རྗེ་འཇིགས་བྱེད་གོ་འཕང་ཐོབ་ཚར་བ་ཡིན་པས་འོ་དེ་མཚོན་དོན་རེད། The Guru of ར་ལོ་ཙཱ་བླ་མ་ཚོ་གི་མིང་བཏགས་ཡིན་པས་ཞུ། ཡིན་པས། གཡུ་ཞང་འོ་ནི་གཡུ་ཞང་། གཡུ་ཞང་ནི་མ་གཏོགས་མང་པོ་ཡོད་རེད། འདི་ཡོད་རེད་བ། ལ་ལི་ཏ་བཛྲ་ཨ་མོ་གྷ་བཛྲ་དི་པང་ཀ་ར་ཅི་ཏ། འདི་རེད། དེ་བར་དུ་པདྨ་བཛྲ་བླ་མ་ཡེ་ཤེས་དཔལ་དང་པདྨ་བཛྲ་ཡོད་རེད། པདྨ་བཛྲ་དི་པང་ཀ་ར་ཅི་ཏ་ར་ལོ་ཙཱ་རྡོ་རྗེ་གྲགས་ར་ཆོས་རབ་ར་ཡེ་ཤེས་སེང་གེ་ར་མོ་སེང་གེ་རྗེ་བཙུན་རྒ་ལོ་རོང་པ་ཤེས་རབ་སེང་གེ་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན། ཡང་ནི་ཆོས་རྗེ་ཙོང་ཁ་པ་ཆེན་པོ་དེ་ཡན་ཆད་དེ་རིང་བརྒྱུད་རེད། ད་ཙོང་ཁ་པ་ཆེན་པོ་ནི་མར་ཉེ་བརྒྱུད་རིང་བརྒྱུད་གཉིས་ཀྱང་བཟུང་དུ་ཡོད་རེད། ད་ཙོང་ཁ་པ་ཆེན་པོ་ནི་མར་བྱས་ནས་ད་རྗེ་བཙུན་ཤེས་རབ་སེང་གེ་སོགས་ད་བརྒྱུད་རིམ་གཅིག་བྱས་ནས་འདོན་པ་བཏོན་ན་རང་གི་རྩ་བའི་བླ་མའི་བར་དུ་རེད། ད་བཏོན་ན་ཡང་འདོན་ཆོག་ཆོག་ཡོད་རེད་གསུངས་རོགས་ཞེས་རྒྱས་པ་འདོན་གི་ནི་བདག་ཅག་ཁོ་རང་བཏོན་ཆོག་ཆོག་ཡོད་རེད། བླ་མ་ཚོ་གི་མཚན་བརྗོད་པའི་སྐོར་དུས་བླ་མ་དེ་དང་དེ་ཡི་སྐུ་ལས་བདུད་རྩི་བབས་ནས་རང་གི་སྤྱི་བོ་ནས་མར་ཞུགས་སྡིག་སྒྲིབ་སྦྱངས་པའི་དམིགས་པ་ཡང་བྱ་དགོས་རེད། བདུད་རྩི་འབེབས་སྦྱང་། བདུད་རྩི་འབེབས་པ་དང་སྡིག་སྒྲིབ་སྦྱང་བ་ཡིན་ཙང་བདུད་རྩི་འབེབས་སྦྱང་ཟེར་གི་རེད། བདུད་རྩི་བབས་ཚར་སོང་བ། ད་ཡང་བདུད་རྩི་འབེབས་སྦྱང་བྱེད་ཀྱི་བྱེད་ཀྱི་ལ་བླ་མ་དྭངས་མ་གི་མིང་བརྗོད་ཤ་མ་མང་ཡོང་དུས་བླ་མ་རེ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 ་མང་མང་མང་ཐིམ་གི་ཐིམ་གི་བྱེད་དགོས་རེད། ཐིམ་ནས་རྩ་བའི་བླ་མ་བར་དུ་ཐིམ་ཡོང་གི་རེད། རང་གི་སྔོན་དབང་ཞུ་ས་རྩ་བའི་བླ་མ་གསོལ་འདེབས་མཚན་དེ་མ་བྱུང་ནའི་འགྲིག་པ་རེད། དེ་ཡི་བླ་མ་བརྒྱུད་པའི་བླ་མ་ཐ་མ་དེའི་རྩར་སླེབས་སོང་ན་རྩ་བའི་བླ་མའི་མཚན་དེ་ལ། རྒྱལ་བ་ཀུན་གྱི་ཡ་གཅིག་འཇམ་དཔལ་མ་རུངས་གདུལ་དཀའ་མཐའ་དག་འདུལ་བའི་འཇིགས་བྱེད་ཁྲོ་བོ་ཆེན་པོ་སྐུ་སྟོན་པ་གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ་ཟེར་བྱས་ནས་རྡོ་རྗེ་འཇིགས་བྱེད་ཀྱི་མཚན་བྱས་ནས་ཤོ་ལོ་ཀ་གཅིག་ཡོད་རེད། རེ་བཞུགས་དེ་འོ་དེ་རྩ་བའི་བླ་མ་ལ་གོ་དགོས་རེད། ད་དེའི་སྐབས་ལ་རྩ་བའི་བླ་མའི་མཚན་ཡང་གསོལ་འདེབས་ལོག་ལོག་ཡོད་ན། ཚར་གཉིས་ལབ་སྐྱོན་ཡོད་མ་རེད། ཚར་བརྒྱ་ཐམ་པ་ལབ་ན་སྐྱོན་ཡོད་མ་རེད། གསོལ་བ་ག་ཚད་ཡིན་ན་བཏབ་ཆོག་རེད། ད་འཇིགས་བྱེད་ཁྲོ་བོ་ཆེན་པོ་སྐུ་བཞེངས་པ་ཟེར་ཚེ་བླ་མ་གང་ག་མར་ཐིམ་ནས་རང་གི་རྩ་བའི་བླ་མ་རྡོ་རྗེ་འཇིགས་བྱེད་ཡུམ་དང་བཅས་པའི་རྣམ་པ་ཅན་དེ་ལ་བསྟིམ་ནས་ཞལ་གཅིག་ཕྱག་གཉིས་ཤ་སྟག་ཅིག་འགྲིག་རེད། དེ་ལ་བསྟིམ། དེ་ནི་དེ་ལྟར་བསྟོད་པའི་ཚེ་རབས་ཀུན་ཏུ་བདག་ཟེར་ཡ་དེ་ནས་མར་བྱས་ནས་ཟབ་ལམ་རིམ་པ་ཡོངས་རྫོགས་སྤྱི་བའི་གསོལ་འདེབས་འདྲ་བོ་ཞུ། དེ་འདྲ་སྐྱབས་འཇུག་གནང་རོགས་གནང་ཟེར་ཞུ། དེ་རྫོགས་སོང་ན་སྐྱེ་བ་ཀུན་ཏུ་ཡང་དག་བླ་མ་ཟེར་ཡ་རེད། སྨོན་ལམ་རྒྱག་ནས་རྩ་བའི་བླ་མ་དེ་རང་ལ་ཐིམ། བླ་མཆོད་གསོལ་འདེབས་འདོན་ལུགས་དེ་རེད། ད་དེ་ནས་སྐད་ཅིག་གྲོང་ཁྱེར་བྱེད་དགོས་རེད། སྐད་ཅིག་གྲོང་ཁྱེར་ཡུམ་དང་བཅས་པ་བྱེད་ཡ་དེ་དམ་ཚིག་གསུམ་གྱི་ནང་ནས་ཕྱག་རྒྱའི་དམ་ཚིག་དེ་ཚང་ཡོང་བ་རེད། སྐད་ཅིག་གྲོང་ཁྱེར་བྱེད་ཡ་དེ་ལ། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་ཞལ་ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པ་ཡུམ་དང་བཅས་པའི་སྐུར་བཞེངས་པ་བ་ཆུ་འདོན་པ་དེ་མ་གཏོགས་ཡོད་མ་རེད། ད་འདི་བ། འོ། སྐུ་གསུམ་གོ་འཕང་བདེ་བླག་ཐོབ་གྱུར་ཅིག་ཟེར་བླ་བརྒྱུད་རྫོགས་འགྲོ་དུས་ལམ་སང་རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་མ་འདོན་པ་བྱས་པ་རུ་ཏོག་ཙམ་བསམ་བློ་གཏོང་ནི་ཡག་པོ་ཡོད་རེད། སྐད་ཅིག་གྲངས་གཅིག་དང་སྐུ་གསུམ་དབང་ཆེན་གྱི་གནད་ཚང་བའི་སྐད་ཅིག་གྲངས་གཅིག་པའི་གཟབ་གཟབ་བྱས་ན་དེ་པ་རུ་དེ་ཏོག་ཙམ་བཞག་རྩ་བའི་བླ་མ་རང་ལ་མར་ཐིམ། དེ་མིན་ན་པས་ད་རྩ་བརྒྱུད་ཀྱི་བླ་མ་ཚང་མ་ལ་མར་གཅིག་ལ་གཅིག་ཐིམ་རང་ལ་ཐིམ་པ་ཡིན་ཙང་རྩ་བརྒྱུད་བླ་མ་ཐམས་ཅད་ཀྱི་བྱིན་རླབས་རང་ལ་ཞུགས། རང་གི་སྡིག་སྒྲིབ་བག་ཆགས་དང་བཅས་པ་བྱང་ཞིང་དག་ཨ་ནི་རང་རྐང་མཐིལ་ནས་ཡར་འོད་དུ་ཞུ། སྤྱི་བོ་ནས་མར་འོད་དུ་ཞུ། དེ་གང་ག་ལ་འོད་དུ་ཞུ་ནས་ལུས་འོད་རིལ་བུ་ལ་གྱུར་ནས་ལུས་དེ་པའི་རྩ་བ་ཉིད་ནས་མེད་པ་གཏན་མེད་དུ་ཐོན་པའི་ནམ་མཁའ་ལ་སྤྲིན་པ་ཡལ་ནང་བཞིན་བྱས་ནས་སྟོང་མེད་པའི་སྟོང་སང་དེ་ག་གྱུར་སོང་། སྟོང་པ་དེ་ཅི་སང་ལ་སྟོང་། ད་ལུས་པའི་སྟོད་སྨད་ནས་ཡར་རིང་དུ་འོད་དུ་ཞུ་ནས་སྟོང་སང་དེ་ག་མེད་པ་རེད་འགྲོ་དུས་སེམས་དེ་ལ་ཡང་བདེ་བ་ཅིག་སྐྱེས། སེམས་བདེ་ལྷང་དེ་ག་འགྲོ་ནས་རང་སེམས་ཇི་བྱས་བདེ་བ་བདེ་ལྷང་དེ་ག་སེམས་བདེ་བ་བྱས། མྱོང་ཡུལ་དེ་ལ། སྣང་ཡུལ་དེ་ལ་སྟོང་སང་བྱས། ངེས་ཡུལ་དེ་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་བསམ་ངེས་ཤེས་འདྲེན་ཐུབ་པ་གསུམ་སེམས་གཅིག་གིས་ཚོགས་བསྡད་པ། སེམས་ཁོ་རེ། སྣང་ཡུལ་སྟོང་སང་། མྱོང་ཡུལ་བདེ་བ། ངེས་ཡུལ་དེ་ལ་རང་བཞིན་མེད་པ་གསུམ་ཚོགས་བསྡད་པ་དེ། དེ་ལྟ་བུའི་གསུམ་ཚོགས་དེ། རྡོ་རྗེ་བཞི་གི་འབྲས་དུས་སངས་རྒྱས་དུས་ཀྱི་ཆོས་སྐུ་དངོས་ཡིན་བསམ་པའི་ངེས་ཤེས་བཟུང་། ད་པས་ང་རའི་སེམས་འདི་རྡོ་རྗེ་བཞི་གི་བའི་ཐོབ་བྱར་གྱུར་པའི་རང་གི་ཐོབ་ཡག་གི་རྡོ་རྗེ་བཞི་གི་ཆོས་སྐུ་དངོས་ཡིན་བསམ་པའི་ང་རྒྱལ་བཟུང་དགོས་རེད། ད་སྟོང་སང་ཡིན་པའི་སྒང་ནས་པའི་བདེ་བ་ཐིམ་བདེ་སྟོང་གི་ཡེ་ཤེས་དེ་ཡི་གཟུང་སྣང་འདྲ་པོ་དེ་ལ་ཡ། སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར་གྱིས་གྲུབ་དགོས་རེད་རང་གི་དབང་། ལྷ་ཆེ་ཆུང་ག་ཚོད་ཡོད། ལྷ་ཆེན་པོ་གཅིག་གི་སྣ་ཚོགས་པདྨ་རྒྱ་ཆེན་པོ། ཉི་མའི་དཀྱིལ་འཁོར་ཆེན་པོ། ལྷ་ཆེ་ཆུང་ལ་དཔག་པའི་སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར་གྱིས་བྱས། དེ་ཡི་སྟེང་དུ་རང་སེམས་བདེ་བ་ཆེན་པོའི་ཡེ་ཤེས་ད་ལྟ་ཆོས་ཀྱི་སྐུ་ཡིན་བསྡད་པའི་རང་སེམས་དེ། འོད་སྔོན་པོ་གཅིག་ལ་གྱུར་སོང་བསམ། ཉི་མའི་དཀྱིལ་འཁོར་དུ་འོད་སྔོན་པོ་ཡར་ཙོག་ཙོག་བྱས་བསྡད་མཁན་ཅིག་ཁྲུ་གང་ཙམ་བྱས་ནའང་འགྲིག་མི་ཚད་ཙམ་ཅིག་ཡིན་ནའང་འགྲིག་གི་རེད། ད་འོད་དེ་ལ་ཡ། འབྲས་དུས་ཀྱི་རྡོ་རྗེ་འཇིགས་བྱེད་ཀྱི། ལོངས་སྤྱོད་རྫོགས་པའི་སྐུ་དེ་ང་ཡིན་བསམ་པ་བྱེད། ད་ང་བའི་ལོངས་སྐུ་ཡིན་བསམ་པ་བྱེད་དགོས་རེད། ད་འོད་སྔོན་པོ་དེ་ཆེ་རུ་ཆེ་རུ་རགས་རུ་རགས་རུ་ཟེར་ཇེ་རགས་ཇེ་ཆེར། ཆེ་རུ་ཆེ་རུ་འགྲོ། ཕར་རགས་རུ་རགས་འགྲོ་ཚེ་འོད་གསལ་པོ་མེད་པ་མཐུག་རུ་མཐུག་རུ་འགྲོ། འོད་ཕར་མཐུག་པོ་ཆགས། ལམ་སང་ད་ག་བའི་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་སྐུ་ལ་གྱུར་སོང་བསམ་པ་ཞིག་རང་གི་ལུས། ད་གི་ནི་ཆེ་ཆུང་མི་ཚད་ཟེར་བསམ་བློ་གཏོང་བྱས་ནི་ཆེ་རུ་འགྲོ་དགོས་ཡ་ཡོད་མ་རེད། ཁོ་རགས་རགས་པ་འགྲོ། ད་གི་འོད་གསལ་མོ་ཡིན་པ་ལ་ད་འོད་དེ་མཐུག་པོ་ཅིག་ལ་ཕར་གྱུར་ནས་ཨ་ནི་ལམ་སང་དེ་ག་རྐང་པ་གཉིས་ལག་པ་གཉིས། མགོ་དང་ཡུམ་དང་བཅས་པ་སྐད་ཅིག་གིས་པའི་ཁྲ་ལྷམ་དེ་ག་གྲུབ་སོང་བསམ་གི། ད་དེ་ང་ཚོ་དེ་ག་ད་རེས་སང་ཉིན་པའི་ཅིག་ག་རེ་ཟེར་དགོས་རེད། དེ་ག་ཅིག་གཟུགས་མཐོང་བསྟན་མཁན་འདྲ་པོ་དེ་འདྲ་དཔེ་ཞེ་དྲག་ཡོད་རེད། དང་དེའི་བཟོ་འདྲ་པོ་ཅིག་རྫུས་གཞི་གི་དཔེ་སྐད་ཅིག་ཉིད་ལ་པའི་རྡོ་རྗེ་ཞལ་གཅིག་ཕྱག་གཉིས་ཡུམ་དང་བཅས་པའི་སྐུ་ལམ་གྱིས་གྱུར་སོང་བསམ་པ་བྱས། ད་དེ་ལྟ་བུའི་རྡོ་རྗེ་འཇིགས་བྱེད་དེ། རང་གི་ཐོབ་བྱ་སངས་རྒྱས་རྡོ་རྗེ་འཇིགས་བྱེད་སྤྲུལ་པའི་སྐུ་སྤྲུལ་སྐུ་དངོས་དེ་ཡིན་བསམ་པ་བྱས། ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་བྱས་སྐུ་གསུམ་ལམ་ཁྱེར་ཚང་ཡོང་བ་རེད། སྤྲུལ་སྐུ་དངོས་དེ་ང་ཡིན་བསམ་པ་བྱས། ད་སྐད་ཅིག་གྲངས་གཅིག་བྱས་པ་ཙང་ཞལ་གཅིག་ཕྱག་གཉིས་རེད། ཞལ་གཅིག་མ་ཡི་ཞལ་གཅིག་ཞལ་དེ། ཁྲོ་གཉེར་ཤིན་ཏུ་འདུས་པ་ཁྲོ་གཉེར་རལ་གྲི་སོ་ལྟ་བུ་ཟེར་གི་རེད། འཇིགས་བྱེད་དེ་ཁྲོ་བོ་གཞན་ཚོ་དང་མ་འདྲ་ལས་ཁྲོ་བའི་ནང་ནས་ཁྲོ་ཚོ་བས་གཞན་དང་མི་འདྲ་ལས་ཁྲོ་བཞག་པ་ཡིན་དུས། འདི་ཁྲོ་གཉེར་དེ་བས་སོ་རྣོ་པོ་ཡོད་པའི་ཚོད་རེད། ཁྲོ་གཉེར་ཟེར་འདུག་ཅེས་དེ་འདི་གཉེར་མ་དེ་རེད་བ། གཉེར་མ་ཁོང་ཁོང་དེ་རེད་ཟེར། གཉེར་མ་དེ་མི་ཚོའི་གཉེར་མ་དེ་བས་རྡོག་རྡོག་རེད་པོ་འཇམ་པོ་ཡོད་རེད། འཇིགས་བྱེད་ཀྱི་གཉེར་མ་དེ་རྣོ་པོ་ཡོད་རེད། རྩེ་རལ་གྲི་གི་སོ་ནང་བཞིན། གཉེར་མ་ཟབ་པོ་ཡོད་རེད། པའི་ཞེ་དྲག་གི་ཁྲོ་གཉེར་པའི་ཤངས་ཀྱི་སྒང་ལ་ཁྲོ་གཉེར་གཉེར་མ་དེ་ཚོ་བསྡུས་བསྡད་མཁན། ཨ་ནི་ཤངས་ཅི་དང་མ་ཡིག་ཤངས་རེད་བ། མིའི་སྣ་བུག་འདྲ་པོ་མ་རེད་བ། མ་ཡིག་ཤངས་འདྲ་པོ་བྱས། ཤངས་བུག་དེ་ཚོ་དམར་ཧུར་རེ་བྱས་པའི་ཤངས་བུག་དེ་ཚོ་ནང་ལོགས་ལ་ཡ་ཟངས་དུང་མི་དྲག་གཏོང་ཆགས་འདྲ་པོ། ཞལ་ཅི་དང་གདངས་ནི་ཞལ་ནང་ལོགས་ཚོ་དམར་ཧུར་ཧུར་བྱས་པའི་ཞལ་དང་ཤངས་བུག་ཟངས་དུང་མེར་བསྲེགས་པ་ལྟ་བུ། ཟངས་ཀྱི་དུང་མེ་ལ་སྲེག་ཟངས་ཁོ་རང་དམར་པོ་རེད་དེ་མེ་ལ་བསྲེགས་བཞག་ན་དམར་པོ་དེ་ལས་ཀྱང་དམར་པོ་ཆགས་ཀྱི་དང་དེའི་བཟོ་འདྲ་པོ་བྱས། ཕྱི་ལོགས་ནག་པོ་རེད་མ་ཡི་ཞལ་ཡིན་ཙང་། ཕྱི་ལོགས་ལ་སྐུ་མདོག་ནག་པོ་རེད། ཤངས་བུག་གི་བུ་ག་ནང་ལོགས་དང་ཞལ་གྱི་ནང་ལོགས་ཚོ་དམར་ཧུར་ཧུར་བྱས་ནས་ཟངས་དུང་མེ་དྲག་གཏོང་བ་ནང་བཞིན་ཅིག་ཡོད་རེད། ཞལ་འདུག་ཚད་མཛེས་ཙམ་མ་ཡི་ཞལ་རེད། ཤངས་དེ་ཡར་བརྫིས་འོང་དུས་སྒང་ལ་གཉེར་མ་འཁོར་གི་རེད་པ་དེ་དང་། ཁྲོ་གཉེར་གྱི་འགྲམ་དུ་ཚོ་ལ་པའི་གཉེར་མ་ཞེ་དྲག་ཡོད་རེད། གཉེར་མ་ཁོང་པ་སུའི་འདྲ་པོ་ཞེ་པོ་བསྡུས་ནས། ཨ་ནི། མཆེ་བ་གངས་རི་ལྟར་བརྩིགས་པ། མཆེ་བ་ཡར་བཞི་ཡར་གཉིས་མར་གཉིས་མཆེ་བ་བཞི། གངས་རི་ནང་བཞིན་དཀར་དཀར་པོ་མཆེ་བ་གངས་རི་ལྟར་བརྩིགས་པ། ཚེམས་བཟོས་དཀར་པོ། མ་ཧེ་ལ་ཡས་སོ་ཡོད་མ་རེད། སོ་ལྟག་མ་དེ་ཡོད་མ་རེད། མ་ཧེ་དང་བ་ཕྱུགས་གླང་གོག་ཚོ་གཅིག་པ་རེད། འཇིགས་བྱེད་ལ་དགོས་པ་རེད་ཡང་། ལྷ་བྱེད་དུས་སོ་དགོས་པ་རེད། སྤྱན་ཕྱི་ལྟ་བའི་ཞེ་དྲག་གི་བའི་སྤྱན་ཆེན་པོ་བགྲད་ནས་སྤྱན་གྱི་རྩ་བ་དེ་ཚོ་བའི་དམར་པོ་ཁྲག་རློན་པ་བྱུགས་བཞག་པ་ནང་བཞིན། སྐུ་མདོག་ནག་པོ་ཡིན་པ་ལ་ཕྱག་མཐིལ་དམར་པོ་ཞབས་མཐིལ་དམར་པོ། ཕྱག་མཐིལ་ཕྱག་གི་མཐིལ་དང་ཞབས་ཀྱི་དེ་ཚོ་ཁྲག་རློན་པ་བྱུགས་པ་ནང་བཞིན་གྱི་དམར་པོ། It's completely སྤྱན་གྱི་སྤྱན་འབྲས་དེ། སྤྱན་འབྲས་དེ་ལ་འོད་ཟེར་བའི་མེ་འོད་ལྟ་བུ། བའི་མེ་འོད་ནང་བཞིན་གྱི་བའི་འོད་ཟེར་འཕྲོ་བསྡད་ཀྱི་སྤྱན་དེ་ཕར་སྤྱན་ཕར་ཚུར་ཕར་གཡོ་ནས་ཁ་ཁ་མ་བསྡད་མཁན་བའི་སྤྱན་ཕར་ཚུར་དཀྲིས་ཚུར་དཀྲིས་སྤྱན་པའི་རབ་ཏུ་གཡོ་བ། ད་བའི་ཁྲོ་གཉེར་ཅན་ཡིན་ཙང་འབུང་ཞིག་འཐུང་ལ་གསུས་པ་ཆུང་ཟེར་འདྲ་པོ་རེད། སྐུ་གཟུགས་ཆུང་ཆུང་གྲུ་གོག་ཆེན་པོ་ཕྱག་ཚོ་སྦོམ་པོ། བའི་ཞེ་དྲག་ད། གཅིག་དང་གཉིས་བཤད་དགོས་ཡ་མི་འདུག་དེ་འདྲ་ཅིག་གི་སྐུ་དབུ་སྐྲ་དམར་སེར་ཅན་ཡ་གྱེན་དུ་ལངས་བསྡད་མཁན་དབུ་སྐྲ་ཡོད་རེད། དབུ་སྐྲ་གི་དམར་སེར་ཡར་བའི་གྱེན་ལ་བརྫིས་ནས་ད་སྐུ་ཐང་ཡག་པོ་ཅིག་ལྟོས་ཞུ་འགྲིག་གི་རེད། སྐུ་ཐང་ལ་མིག་བལྟས་ནས་ཤེས་ཀྱི་རེད། དབུ་སྐྲ་དང་སྨིན་མ་དང་སྨ་ར་མེ་ལྟར་འབར་བ་ཟེར། དབུ་སྐྲ་དཔེ་དམར་སེར་མེ་འབར་བསྡད་པ་ནང་བཞིན། སྨ་ར་ཟེར་ཡ་དེ་འདི་རེད། ཁ་སྤུ་འདི་རེད། ང་རང་ཚོ་ཁ་སྤུ་འདུག་ཕར་ཡོད་རེད་དེ་ལྷ་ཁྲོ་བོ་ཚོ་གི་ཁ་སྤུ་དེ་འདི་ནས་ཕར་ཡ་བྱས་འདི་ནས་ཡར་བྱས་འདུག་སེ་ཡོད་རེད། མེ་འབར་བ་དེ་སྨིན་མ་འདི་རེད། སྨིན་མ་དེ་མེ་འབར་དེ་ནང་བཞིན་ཡོད་རེད། ད་ཁྲོ་གཉེར་གྱི་འགྲམ་དུ་སྨ་ར་རྒྱ་རེད། ཁྲོ་གཉེར་གྱི་བསྙེན་པ་ཞེ་དྲག་བསྡུས་བཞག་ས་གི་གཡས་གཡོན་དེ་ནས་མ་ཨ་ནི་ཡང་བའི་རྒྱ་གྲུབ་མཚུངས་ཚོད་མཚུངས་ཚོད་མེ་འབར་བ་ནང་བཞིན་བྱས་ནས་མཚུངས་ཚོད་མཚུངས་ཚོད་ཡོད་མཁན། ཕྱག་གི་སེན་མོ་རིང་པོ་སེན་མོ་རྣོ་པོ། ཞེ་དྲག་རིང་པོ་དེ་ཡིན་གྱི་མ་རེད་དེ་བྱ་རོག་གི་སོ་ནང་བཞིན་མཆུ་ཏོ་ནང་བཞིན། བྱ་རོག་གི་མཆུ་ཏོ་ནང་བཞིན། མཆུ། བྱ་རོག་གི་མཆུ་བྱ་རོག་སུ་ཁྭ་ཏ་རེད། འདི་བ་གཉིས་འདུག་ཨ། ཁྭ་ཏ་གཉིས་ཁྭ་ཏ་ཡིན་ནི་སྤུ་རོག་ཡིན་ནི་མི་ཤེས་གཉིས་འདུག་དེའི་མཆུ་ཏོ་ག་འདྲ་འདུག་ད་ཞུ་དེ་ཧ་གོ་གི་རེད། འདི་སོང་ཨ། ད་རྒྱན་ཆ་ཐོད་སྐམ་ལྔ་ཡི་དབུ་ལ་བརྒྱན་བསྡད་པ་རུས་པའི་འཁོར་ལོ། སྤྱི་བོའི་རྒྱན་ཆ་རུས་པའི་འཁོར་ལོའི་དཀྱིལ་ལ་ནོར་བུ་ནོར་བུ་ཆ་དགུ་པ་གཅིག་བྱས། རུས་པའི་འཁོར་ལོ་གི་རྩེ་ལ་བ་ཐོད་སྐམ་ལྔ་བྱས། ཨ་ནི་རྭ་ཤིན་ཏུ་རྣོ་བ། And also having a very sharp horn. ད་མགུལ་རྒྱན་འདི་ནི་ཕར་མགུལ་རྒྱན་བྱས་རུས་པའི་རུས་རྒྱན་དེ་ཚོ་རེད། ད་མགུལ་རྒྱན་བྱས་ཕྱག་ཞབས་ཀྱི་གདུ་བུ་བྱས་དཔུང་པ་དང་ཕྱག་དང་ཞབས་འགག་གི་གདུ་བུ་བྱས་རུས་རྒྱན་བྱས་གདུ་བུ་བྱས་ཨ་མཆོག་ལ་བཏགས་ཡག་གི་རྣ་ཆ་བྱས། དེ་མཆོད་ཕྱིར་ཐོགས། མཆོད་ཕྱིར་ཐོགས་ཟེར་ཡང་རུས་པའི་ཕྲེང་བ་རེད་འདུག་གསུངས། འདིར་ཡོང་འདིར་འཁོར་ལོ་འདི་ལ་བཏགས། འདི་ནས་ཕར་རྒྱབ་ལོགས་ལ་འཁོར་ལོ་ཡོད་དེ་ལ་བཏགས། མདུན་ལ་མར་རུས་པའི་འཕྱང་འཕྲུལ་བྱས། འོ་དེ་འདྲ་དེ་ལ་རུས་པའི་འདི་རེད། མཆོད་ཕྱིར་ཐོགས་ཟེར་གི་རེད། འོ་ད་དེ་ལ་ཕྱག་རྒྱ་ལྔ་ཟེར་གི་རེད། དེའི་སྒང་ལ་སྣོན་མ་དེ་ཐལ་ཆེན་བྱུང་ན་ཕྱག་རྒྱ་དྲུག་རེད། ཉེ་བའི་ཕྱག་རྒྱ་གྲས་ལ་ཡོད་བསྡད་པའི་འོག་པག་རེད། འོག་པག་བྱས་ནས་འོག་པག་དེ་སྐེ་རགས་རེད། རྡོ་རྗེ་འཇིགས་བྱེད་ན་བཟའ་མཆོད་ཡ་ཡོད་མ་རེད། གཅེར་བུ་རེད། རྒྱན་གྱི་སྐེ་རགས་དེ་ཡོད་རེད། རུས་པའི་འོག་པག་གོང་བ་འདུག་བྱས་དེ་ནས་མར་དྲ་བ་དྲ་ཕྱེད་བཏགས་བཞག་མཁན། ཐལ་ཆེན་ཟེར་མི་ཡི་རུས་པ་མེ་དྲག་ཚིག་བསྡད་པ་དུར་ཁྲོད་སྒང་གི་དེ་བ་ཞི་ཞིའི་བདག་ནི་བྱུག་བཞག་པ་དེ་རེད། ཐལ་ཆེན་གྱི་ཚོམ་བུ་དང་ཐལ་ཆེན་གྱི་བྱུག་པ་གཉིས་ཏོག་ཙམ་འདྲ་བ་མ་རེད། ཞབས་གཡས་བསྐུམ་གཡོན་བརྐྱང་ཞབས་ཚོ་སྦོམ་པོ་བས་ཞེ་དྲག་གི་ད་སྐུ་ཤ་མགྱོགས་པོ་རྫིག་པོ་ཤ་འབྱོར་མཐོན་པོ། སྒོར་བ་དྲག་པོའི་སྐུ་གཟུགས་ཡིན་ཙང་། དེ་ལ་ཞབས་གཉིས་པོ་དེ་གཡས་བསྐུམ་གཡོན་བརྐྱང་། གཡས་བསྐུམ་ས་ནས་གཡོན་བརྐྱང་གི་བར་དུ་ལ་ལྷ་ཆེ་ཆུང་ལ་དཔག་པའི་རང་རང་གི་མཐོ་ལྔ་ཡོད་རེད། སྦལ་པ་བགྲད་བགྲད་ཡང་མ་རེད། ཡ་ཤན་པོ་ཡང་བྱེད་རྒྱུ་ཡོད་མ་རེད། ཞབས་གཉིས་ཀྱི་བར་དུ་ལ་མཐོ་ལྔ་གི་བར་དུ་ཞབས་གཡས་བསྐུམ་གཡོན་བརྐྱང་བྱས། ད་ཡབ་ཀྱི་སྐུ་གཟུགས་ལ་འཁྱུད་འོང་ཚེ་གཅིག་གི། ལབ་ཚར་མ་སོང་། ཡབ་དེ་ཏོག་ཙམ་སྐུ་གཟུགས་ཆུང་བ་ཅིག་ཡོང་རོ་ལངས་མ་བྱས། And the size of the consort Vajra Vaitali is slightly smaller than Vajra Vairava himself. ད་འགྲིག་སོང་ཡ་དེ་ནས། ཡང་འགྲིག་སོང་། ད་མ་ཚུར་འགྲིག་སོང་ཡ། ཡང་འགྲིག་སོང་། ཡུམ་རོ་ལངས་མ་ལ་ཕྱག་རྒྱ་ལྔས་བརྒྱན་པ་ཐལ་ཆེན་བྱུག་ཡ་ཡོད་མ་རེད། And Vajra Vaitali is wearing only the five mudras, and she does not have this ash on. ཡབ་ལ་མགོ་རློན་50་གི་དོ་ཤལ། ཡུམ་ལ་མཐོ་གང་50་གི་དོ་ཤལ། ད་ཡང་ཡབ་ལ་སྦྲུལ་ནག་པོ་མཆོད་ཆས་ཐོགས་ཏེ་ཡོད་རེད། ཡང་ཡི་མཆོད་ཆས་ཐོགས་རུས་པ་གི་མཆོད་ཆས་ཐོགས་ཡོད་གི་ཡོད་གི་ལ་སྦྲུལ་ནག་པོ་ཅིག་འདུག་ཟེར་ནས་གནས་ཚུལ་ཅིག་ནས་ཡང་ཡོད་རེད། ཡུམ་རོ་ལངས་མ་ཡང་ཁྲོ་མོ་རེད། ཁྲོ་མོའི་གཟུགས་ཅན། མཆེ་བ་བཞི་བརྩེགས་པ། ཞལ་ཡང་ཁྲོ་མོའི་ཞལ་རེད། མ་ཡི་ཞལ་མ་རེད། དབུ་སྐྲ་ཡ་ཡབ་ནང་བཞིན་ཡར་ཟིང་རྒྱུ་ཡོད་མ་རེད། དབུ་སྐྲ་ཐུར་དུ་འཕྱང་བ་རེད། དབུ་སྐྲ་དམར་སེར་རེད། ད་ཕལ་ཆེར་འགྲིག་མེད་འགྲོ། ད་ཕྱག་རྒྱ་དྲུག་གི་འགྲོ་ལུགས་སྡོད་སྟངས་འདྲ་པོ་དེ་ཞིབ་ཕྲ་ད་རེས་ཞུ་རྒྱུ་བྱུང་བ་མི་འདུག་ཕལ་ཆེར་འགྲིག་མ་སོང་། དེ་འདྲ་ཅིག་གི་སྐུ་བས་སྐུ་ཡོངས་སུ་རྫོགས་པ་མཚན་ཉིད་ཡོངས་སུ་རྫོགས་པ། དེ་འདྲ་རེ་ཅིག་སྐུ་ལ་གྱུར་སོང་བསམ་པ་བྱས་སྐད་ཅིག་ཀྲུང་ཅིག་བྱས་ནས་དེ་ལྟ་བུའི་སངས་རྒྱས་བྱུང་སངས་རྒྱས་སྤྲུལ་པའི་སྐུ། རྡོ་རྗེ་འཇིགས་བྱེད། སྤྲུལ་སྐུ་རྡོ་རྗེ་འཇིགས་བྱེད་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་ང་ཡིན་བསམ་པར་བྱས་ནས། སྤྲུལ་སྐུ་ལ་ང་རྒྱལ་བཟུང་། དེ་བྱས་ན་སྐུ་གསུམ་ལམ་ཁྱེར་ཚང་འགྲོ་བ་རེད། སྐད་ཅིག་ཀྲོང་ཅིག་བྱས་པ་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བའི་སྐད་ཅིག་ཀྲོང་ཅིག་བྱས་ཚུལ་ཟབ་ཤོས་ཅིག་རེད་འདི། ད་འདིར་བ། དམ་ཚིག་གསུམ་བཟུང་བ་ཟེར་ཡ་དེ་ལ། རྡོར་དྲིལ་བྱིན་གྱིས་བརླབས་པ། རྡོར་དྲིལ་བཟུང་བ། རྡོར་དྲིལ་གསོལ་བ་དང་དཀྲོལ་བའི་ཚུལ་གསུམ་རེད། རྡོར་དྲིལ་རྡོ་རྗེ་དྲིལ་བུ་བྱིན་གྱིས་བརླབས་ཡ་བྱས། རྡོ་རྗེ་དེ་དྲིལ་བུ་དང་ལག་པ་ནས་འཁོར་ལུགས་བྱས། ཡར་གསོར་ལུགས་བྱས། དེ་ཚོ་ཕྱག་རྒྱ་དེ་ཚོ་དཔེ་ཡག་པོ་བྱས། བླ་མའི་ཕྱག་རྒྱ་དཔེ་ཡག་པོ་བལྟ་དགོས་རེད་མ་གཏོགས་ཕྱག་རྒྱ་བྱས་པ་ཡིན་ས་ལག་པ་གང་ཡོང་ཡོང་བྱས་ཏེ་དཔེ་གཡོ་གཡོ་གཏོང་བསྡད་ཀྱི་ཡོད་མ་རེད། སྐྱོ་སྡུག་བསྔལ་ནི་ལག་པ་ཟ་རུ་ཆགས་བྱུང་ང་། ཟླ་ཕྱེད་བརྒྱད་ལྡན་གྱི་ཆགས་ཀྱི་རེད། རྡོར་དྲིལ་བྱིན་རླབས་དེ་ལ་དུས་རྒྱུན་བདག་བསྐྱེད་མདུན་དུ་བྱེད་ཀྱི་མ་རེད། གཡུག་བཞག་པ་རེད། བདག་འཇུག་འདྲ་དེ་འདྲའི་སྒང་ལ་བྱས་པ་རེད། བདག་འཇུག་འདྲ་ཡིན་ན་རང་ཉིད་སྐད་ཅིག་དཔལ་རྡོ་རྗེ་གྲི་གུག་དང་ཐོད་པ་འཛིན་པ་ཡུམ་དང་བཅས་པའི་སྐུ་བཞེངས་པར་གྱུར་ཟེར་འདོན་བཟང་བཞག་མཆོད་གཡོག་གི་མི་སྣས་ཕྱག་གསུམ་འཚལ་སྒུག་བསྡད་ཡོད་རེད། རྡོར་དྲིལ་བྱིན་རླབས་མཛད་པར་ཞུ་ཟེར་གི་རེད། ཨ་ནི་ལམ་སང་རྡོ་རྗེ་ནི་ཐོད་དང་སོགས་མགོ་སྐོར་རྒྱག་གི་རེད། འདོན་པ་འདོན་ཡག་དེ་ལ་རྡོར་དྲིལ་བྱིན་རླབས་དེ་ལ། བརྗོད་སྒྲ་དོན་མེད་གཉིས་དང་བཀྲ་ཤིས་ལྷུན་པོ་གི་འདོན་ཡག་དེ་ཚོ་ལ་ལྷན་ཐབས་དེ་འདྲའི་ནང་ལ་དག་མ་དག་སྣ་ཚོགས་ཤིག་འདུག་གསུངས་ཡོད་རེད། ཡིན་ནའི་ང་རང་ཚོ་དངོས་གནས་དྲང་གནས་ཀྱི་བའི་དག་པ་དེ་བྱེད་ཀྱི་ཡིན་ན་རྗེ་རིན་པོ་ཆེའི་གསུང་སྦྱིན་སྲེག་དངོས་གྲུབ་རྒྱ་མཚོ་ནང་ལ་ཡོད་པ་དེ་ཨ་ནི་དག་ཤོས་དེ་ཡོད་རེད། དེ་དེ་ནང་བཞིན་བྱེད་དགོས་རེད་གསུངས་ཡོད་རེད། རྗེའི་གསུང་དངོས་གྲུབ་རྒྱ་མཚོ་ནས་ཡོད་པ་དང་དབང་ཆོག་རྡོ་རྗེ་ཕྲེང་བ་ནས་ཡོད་པ་ནི་གཅིག་པ་རེད་ཤག་གསུང་གི་ཡོད་རེད། ད་རྡོར་དྲིལ་བྱིན་རླབས་དེ་ལ་རྡོ་རྗེ་དྲིལ་བུ་པའི་བསང་སྦྱང་བྱེད་བསྐྱེད་ཆོག་བྱེད་ཡ་ཡོད་མ་རེད། མཚོན་དོན་དྲན་ནས་བྱིན་གྱིས་བརླབས་པ་རེད། མཚོན་དོན་དྲན་ནས་བྱིན་གྱིས་བརླབས་ཡ་དེ་རྡོ་རྗེ་ཟེར་མཁན་དེ་ཐབས་རེད། དྲིལ་བུ་ཤེས་རབ་རེད། རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ། དེ་ཟེར་དུས། རྡོ་རྗེ་ཐབས་ཡིན་དང་ཐབས་དང་ཤེས་རབ་གཉིས་མཚོན་པ་རེད་མ་གཏོགས་ཐབས་ཤེས་མ་རེད་བ། ཁོ་གཉིས་རྡོ་རྗེ་དང་དྲིལ་བུ་ཅི་ལྟར་གཅིག་བྱས་ན་རག་འདྲ་བོ་ཁྲོ་འདྲ་བོ་ཟངས་འདྲ་བོ་ཡིན་འགྲོ། ཡིན་ན་མཚོན་ཡག་དེ་ལ་མཚོན་དོན་བྱས་ན་ཐབས་ཤེས་མཚོན་པ་རེད། ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་གཉིས་མཚོན་པ་རེད། དེ་ཡིན་ཙང་ཐབས་དེ་ག་རེ་ཡོད་རེད་ཟེར་ན། ཨ་ལེ་བ་དེ་ག་ཚོད་ཅིག་སོང་ནས། མགོ་དེ་ནི་བཤེས་གཉེན་བསྟེན་ཚུལ་རེད། ད་ང་ཚོ་མགོ་ལ་བཤེས་གཉེན་བསྟེན་ཚུལ་རེད་བ། བཤེས་གཉེན་བསྟེན་ཚུལ་ནས་སངས་མ་རྒྱས་ཀྱི་བར་གྱི་ཨ་ནི་ལམ་དེ་ལ་ཐབས་ཤེས་གཉིས་སུ་འདུ་དེ་རེད། དེ་ཡི་བར་གྱི་ལམ་ཐབས་ཀྱི་ཆ་གང་ཡིན་པ་དེ་རྡོ་རྗེ་གིས་མཚོན། དྲིལ་བུ་གི་ཆ་གང་ཡིན་ཤེས་རབ་གང་ཡིན་པ་དེ་དྲིལ་བུ་གིས་མཚོན། རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ། ད་ཐབས་ཤེས་གཉིས་ཆ་ཡང་དོན་དམ་པའི་བྱང་ཆུབ་སེམས་ཀྱི་རང་བཞིན་ནོ་ཟེར་ཏེ་དེ་གཉིས་ཀ་བདེ་སྟོང་དབྱེར་མེད་ཀྱི་རང་བཞིན་རེད་ཟེར། ཐབས་བདེ་བ་ཆེན་པོ་ཡང་ཤེས་རབ་སྟོང་པ་ཉིད་དང་དབྱེར་མེད་རེད། ཤེས་རབ་སྟོང་པ་ཉིད་དེ་ཐབས་བདེ་བ་ཆེན་པོ་དང་དབྱེར་མེད་ཡིན་ཙང་བདེ་སྟོང་ངོ་བོ་དབྱེར་མེད་དབྱེར་མི་ཕྱེད་པའི་རང་བཞིན་རེད་ཡིན་ཙང་ཅེས་འོ་དེ་མཚོན་དོན་དྲན་པ་རེད། ད་བྱིན་རླབས་དེ་དེ་རེད། ད་བཟུང་བའི་ཚུལ་དེ་ལ་རྡོ་རྗེ་བཟུང་བའི་ཚུལ་དྲིལ་བུ་བཟུང་བའི་ཚུལ་གཉིས་ཡོད་རེད་ཡང་། རྡོ་རྗེ་བཟུང་བའི་ཚུལ་དེ་ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་བཛྲ་ས་མ་ཡ་ཏི་ཏྲ་ཨེ་ཀ་ཏོཾ་དྷཱ་ར་ཡ་མི་ཧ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 ཱུྃ་ཟེར་དེ་རེད། སྔགས་དེ་འདོན་ནས་ཨ་ནི་རྡོ་རྗེ་ཡར་ལེན་ནས་སྙིང་ག་ལ་ཉར་རྒྱུ་རེད། ད་དེ་ངག་འདོན་བོད་སྐད་ལ་བསྒྱུར་བདེ་པོ་བྱུང་ན་ལམ་སང་ངེས་ཀྱི་མ་རེད། འགོར་རུ་མེད་འགྲོ། ཨོཾ་སརྦ་ཏ་ཐཱ་ག་ཏ། ཨོཾ་ནི་རྡོ་རྗེ་གསུང་གི་ས་བོན་རེད། སརྦ་ཏ་ཐཱ་ག་ཏ་དེ་བཞིན་གཤེགས་པ་ཐམས་ཅད། སིདྡྷི་བཛྲ་ནི་གྲུབ་པ་རྡོ་རྗེ། ས་མ་ཡ་ཏམ། ས་མ་ཡ་ཏམ་ཟེར་བ་དམ་ཚིག་ས་མ་ཡ་དམ་ཚིག་ཏི་ཏྲ་ཨེ་ཀ་ཏམ་ཟེར་ཏི་ཏྲ་ཨེ་ཀ་ཟེར་དེ་ཉེ་བར་བསྣུན་ཞེས་པའི་དོན། དྷ་ར་ཡ་མི་ཟེར་དྷ་ར་ནི་འཛིན་པ་རེད། འཛིན་པ་བཟུང་བ་དྷ་ར་ཡ་མི། འདི་རེད། དྷ་ར་ཡ་མི་ཧེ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 ་ཟེར་ཧེ་ལྔ་ཡོད་རེད། དྷ་ར་ཡ་མི་ཟེར་དེ་བཟུང་བ་འཛིན་པ་རེད། ག་རེ་འཛིན་ཟེར་ན་ཡེ་ཤེས་ལྔ་བཟུང་བ་བྱས་པ་རེད། ཡེ་ཤེས་ལྔ་རང་བཞིན་གཅིག་འོ་དེ་བོད་སྐད་དེ་ཞུ་མི་དགོས་གཅིག་ཡིན། སྔགས་ཚུར་བོད་བསྒྱུར་མི་དགོས། སྔགས་ཁོ་རང་བཏོན་བཞག་འགྲིག་གི་རེད་ཟེར་ན་མཇུག་མ་དོན་དག་ཤེས་ཡོང་གི་རེད། ད་ནི་བསྒྱུར་གི་བསྡད་ན་སྐྱ་སེང་རུག་རེད་གསུངས་འདུག་རྡོ་རྗེ་མཐེ་བོང་དང་མིང་མེད་ཀྱིས་བླངས་ཟེར་བ་རེད། མཐེ་བོང་འདི་རེད། མིང་མེད་འདི་རེད། ཁོ་སྲིན་ལག་རེད། ཁོ་གཉིས་ཀྱིས་ལེན་འདུག་ཚོགས་ལ་ཡང་བའི་དྲག་དམག་དང་མཐུན་པོ་དགོས་རེད། པའི་ཟུར་ལ་ང་ཐུག་ཀྱང་ཁེ་ཁེ་འདྲ་པོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཚོགས་པ་དམག་གིས་ག་འདྲའི་ཅིག་གི་ནང་ཕར་ཡག་པོ་ཅིག་བྱས་ནས་རྡོ་རྗེ་དྲིལ་བུ་བཟུང་དུས་མིང་མེད་མཐེ་བོང་གཉིས་ཀྱིས་བཟུང་བ་རེད་དེ་འདུག་བྱས་ན་འགྲིག་གི་རེད། ཡང་འདི་འདྲའི་བྱེད་དེ་དགོས་པ་མ་རེད་པས། ཨ་ནི་ཡང་ཉི་ཟླ་ར་འགྲོ་ཡག་གི་ཡོད་ན། ད་འདིར་ཏི་ཏྲ་ཨེ་ཀ་ཏམ་ཟེར་ཏེ་བསྣུན་ཟེར་བྱས་པ་བསྣུན་པ་དང་ཉེ་བར་བསྣུན་ཟེར་བྱས་པ་དང་བསྣུན་པའི་དོན་དེ་ག་འདྲ་བསྣུན་པ་རེད་ཟེར་ན་ཁ་སང་ཁ་ཉིན་དབང་ཆེན་དབང་ཞུ་དུས། རྡོ་རྗེ་བརྟུལ་ཞུགས་སྦྱིན་དུས། སྔགས་འདི་འདོན་ནས་ཡང་རྡོ་རྗེ་སེམས་དཔའ་བྱས་རང་རྡོ་རྗེ་སེམས་དཔའ་རྡོ་རྗེ་སེམས་དཔའ་ཐོབ་པའི་ཐབས་ཡེ་ཤེས་ལྔ་ཡི་བརྟུལ་ཞུགས་དང་མི་འབྲལ་བ་བྱེད་དགོས་བསམ་པའི་བསམ་བློ་བཏང་ཡ་དེ་རང་རེད། དེ་ཡིན་གསུང་བ་རེད། དེ་བྱས། བརྟུལ་ཞུགས་དེ་རང་། བརྟུལ་ཞུགས་ཡིན་པ། ཐུན་མོང་གི་བརྟུལ་ཞུགས་རྡོ་རྗེ་བརྟུལ་ཞུགས་སྦྱིན་པ་ཡིན་པ། རྡོ་རྗེ་རང་ཉིད་རྡོ་རྗེ་སེམས་དཔའ་གྱུར་ཧཱུྃ་ལས་བྱུང་བའི་རྡོ་རྗེ། ཨ་ནི་རྡོ་རྗེ་ཨ་ནི་ནི་ས་མེ་ས་མ་ཡ་ཏི་ཏྲ་ཨེ་ཀ་དྷ་ར་སྔགས་དེ་འདོན་ཡོད་རེད། འོ་དེའི་སྐབས་ལ་བསམ་བློ་གཏོང་ཡ་དེ་ལ། ད་རིང་ནས་བཟུང་བ་ཅིག་རྡོ་རྗེ་ཐོབ་པའི་ཐབས་ཐོབ་པའི་ཐབས་ཡེ་ཤེས་ལྔ་ཡི་རྡོ་རྗེ་དང་མི་འབྲལ་བ་བྱེད་བསམ་པ། ཡེ་ཤེས་ལྔ་ཡི་རང་བཞིན་གྱི་རྡོ་རྗེ་བརྟུལ་ཞུགས་དང་མི་འབྲལ་བ་བྱེད་བསམ་པ་བཟུང་རྒྱུ་ཅིག་ཡོད་རེད། དེ་རང་རེད་གསུང་བ་རེད། ད་དྲིལ་བུ་བཟུང་ལུགས་དེ་བཛྲ་གནྡྷེ་ཧཱུྃ་ཟེར་རེད། གནྡྷེ་ཟེར་དེ་དྲིལ་བུ་རེད། བཛྲ་གནྡྷེ་ཟེར་རྡོ་རྗེ་དྲིལ་བུ་ཟེར། རྡོ་རྗེ་རྡོ་རྗེ་རྡོ་རྗེ་དྲིལ་བུ། ཁོ་ར་ལས་རྡོ་རྗེ་དྲིལ་བུ་ཟེར་མིང་བཏགས་པ་རེད་མ་གཏོགས་ཡང་རྡོ་རྗེ་དྲིལ་བུ་ཟེར་དུས་རྡོ་རྗེ་འདེབས་པ་ཉག་དུས་མ་རེད། བཛྲ་གནྡྷེ་ཧཱུྃ་ཟེར་བྱས། ཡང་ཡེ་ཤེས་ལྔ་ཡི་རང་བཞིན་གྱིས། ཡེ་ཤེས་ལྔ་ཡི་རང་བཞིན་གྱིས་པའི་དྲིལ་བུ་བཟུང་བསམ་པ་རུ་བྱས་ནས་སེམས་རྒྱུད་ལ་ཡེ་ཤེས་ལྔ་ཡི་རང་བཞིན་གྱི་ཐབས་ཤེས་བསྟེན་བསམ་པ་བྱས་ནས་དྲིལ་བུ་ཡང་འདི་གིས་ཟིན་དགོས་རེད། མཐེ་བོང་དང་མིང་མེད་ཀྱིས། འདུག་ཟིན་ན་ཁ་པོ་ཡོད་རེད། དང་འདི་ཟིན་གང་ཐུག་ནས་འགྲིག་གི་རེད་བ། དེ་འདུག་ཟིན། མགོ་གཡོན་ལ་བསྟན། གྲོད་ཁོག་གཡོན་ལ་བསྟན་ཁ། འདུག་གསུངས་པ་རེད་ད། ད་རྡོར་དྲིལ་བྱིན་གྱིས་བརླབས། རྡོར་དྲིལ་བཟུང་འགྲིག་སོང་བ། རྡོ་རྗེ་བཟུང་དྲིལ་བུ་བཟུང་། ད་གསོར་ལུགས་དེ་གསོར་བའི་ཚུལ་དེ་ག་རེ་རེད་ཟེར་ན། གསོར་བའི་ཚུལ་དེ། ད་གསོར་ཟེར་ཡ་དེ་སྒྲ་བཤད་འདུག་རྡོ་རྗེ་གསོར་བའི་ཚུལ་དང་དྲིལ་བུ་དཀྲོལ་བའི་ཚུལ་གཉིས་ཡོད་དང་། གསོར་དཀྲོལ་གཉིས། གསོར་བའི་ཚུལ་ཟེར་ཡ་དེ། རྡོ་རྗེ་དེ་འདུག་པའི་ཨང་སང་པའི་ལན་འདྲ་པོ་བྱས་ཏེ་པའི། འདོད་ལ་མ་འདོད་མ་ཡིན་པའི་རྡོ་རྗེ་དེ་པའི་སོ་སོ་དགའ་བཞིན་སྤྲོ་བཞིན་དུ་པའི་འཆང་འཆང་པའི་དོན་དག་ཅིག་ཡིན་འདུག་ཁ་པོ་རེད། ཨང་སང་བྱེད་པའི་དོན་ཡིན་ཟེར། དུས་རྒྱུན་གསོར་གསོར་ཟེར་ཡ་དེ་ག་དེ་པའི་ལོ་ཆུང་བ་ཁ་ཤས་ཀྱིས་པའི་ཨང་སང་བྱས་ནས་ཁྲུས་འདྲ་རྒྱག་ཅི་ད་པའི་སོ་སོ་སོ་གཟུགས་པོ་ལ་བྱི་དོར་བྱས་ནས་བཟོ་ཡ་དེ་ལ་སོར་མོ་བཟོ་སོར་བུ་བཟོ་ཟེར། ཟེར་ཡོང་བ། སོར་མོ་ཟེར་ཡ་དེ་དང་གཅིག་པ་རེད། སོར་ཟེར་ཡ་དེ། སོར་བའི་དོན་ནི་ཨང་སར་བྱེད་པའི་དོན་ཡིན། ཧཱུྃ་ཅེས་པ་རེད། རྡོ་རྗེ་སེམས་དཔའ་ལ་སོགས་པ་མཉེས་པར་བྱའོ་གསུངས། ཧཱུྃ་བརྗོད་ཡ་དེ་ཧཱུྃ་དེ་གླུ་ལེན་པའི་ཚུལ་རུ་རེད། ཁ་ཤས་ཁ་ཤས་དགའ་པོ་སྐྱིད་པོ་བྱུང་དུས་ཁ་ནས་གླུ་ལེན་གཏོང་བ་རེད་བ། གླུ་སྒྲུབ་ཅིག་གཏོང་གཏོང་བ་རེད་བ། དེ་ག་ནང་བཞིན་རེད། ཧཱུྃ་ཟེར་ནས། ཧཱུྃ་ཡི་གླུ་ལེན་པའི་ཚུལ་གྱིས་རྡོ་རྗེ་སེམས་དཔའ་ལ་སོགས་པ་མཉེས་པར་བྱའོ། འདོན་པ་ཁོ་རང་ལ་ཡོད་རེད། ཧཱུྃ་སེམས་ཅན་རྨོངས་དང་བྲལ་བ་ཡི། རྡོ་རྗེ་གསོར་བ་མཛེས་པ་སྟེ། རྣམ་ཐར་ཆོས་ཀྱི་བྱ་བ། སྤྲོ་དང་བཅས་པའི་རྡོ་རྗེ་བཟུང་ཟེར་ཡོད་རེད། ཧཱུྃ། སེམས་ཅན་རྨོངས་དང་བྲལ་བ་ཡི། རྡོ་རྗེ་གསོར་བ་མཛེས་པ། སེམས་ཅན་རྨོངས་དང་བྲལ་བ་ཟེར་ནའི་འགྲིག་གི་རེད། སེམས་ཅན་རྨོངས་དང་འབྲེལ་བ་ཟེར་ནའི་འགྲིག་གི་རེད། གཉིས་ཀྱང་གོ་རྒྱུ་ཡོད་རེད། སེམས་ཅན་མ་ནི་མ་རིག་པའི་རྨོངས་པ། རྨོངས་པ་དང་བྲལ་བ་རེད། འདྲ་སེ་འདྲ་སེ་བྱས་རྨོངས་པའི་འབྲེལ་བ་བྱས་ན་ནི། སེམས་ཅན་རྣམས་ཀྱི་མ་རིག་པའི་རྨོངས་པ་དང་བྲལ་བ་དེ་མ་རིག་པའི་རྨོངས་པ་མར་སེལ་དགོས་པ་ཡིན་ཙང་མ་རིག་པའི་རྨོངས་པ་སེལ་བའི་གཉེན་པོ་དེ་ག་རེ་རེད་ཟེར་ན། སྟོང་པ་ཉིད་རེད། སྟོང་པ་ཉིད། བདེ་བ་དང་གཉིས་སུ་མེད་པའི་བདེ་སྟོང་གི་ཡེ་ཤེས་ཀྱི་དེ་མ་རིག་པ་སེལ་ཡག་གི་གཉེན་པོ་རེད། ཧཱུྃ་སེམས་ཅན་རྨོངས་དང་བྲལ་བ་རྡོ་རྗེ་གསོར་བ་མཛད་པ་དེས་དེ་ལྟ་བུའི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་རྡོ་རྗེ་དེར་གསོར་བའམ་བཅད་པའམ། རང་གི་རྒྱུད་ལ་བཅད་པའམ་གསོར་བའམ་མཛད་པའམ། རྡོ་རྗེ་གསོར་བ་མཛད་པ་དེ། རྣམ་ཐར་ཆོས་ཀྱི་བྱ་བ་དེ་རྣམ་ཐར་རྣམ་ཐར་ཟེར་དུས་ཐར་པ་ཐོབ་པའི་ཐབས་ཀྱི་གཙོ་བོ་དེ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རེད། དེ་ནི་བས་རྣམ་ཐར་ཟེར་ཡ་དེ་བས་ཆོས་ཀྱི་ལས་ཀ་འདྲ་པོ་དེ་དེ་རེད་ཟེར། རྣམ་ཐར་ཆོས་ཀྱི་བྱ་བ་དེ་སྤྲོ་དང་བཅས་པའི་རྡོ་རྗེ་གསུང་། རྣམ་ཐར་ཆོས་ཀྱི་བྱ་བ་སེམས་ཅན་རྣམས་བས་མ་རིག་པ་ལས་བསྒྲལ་བར་བྱས་པའི་རྣམ་པར་ཐར་པའི་རྣམ་ཐར་ཆོས་ཀྱི་བྱ་བ་ཡིན་ཙང་དེ་ལས་བས་སོ་སོའི་སེམས་ཀྱི་སྤྲོ་ཤུགས་ཆེན་པོའི་སྒོ་ནས་བཟུང་གི་ཡིན་ཟེར། སྤྲོ་དང་བཅས་པའི་རྡོ་རྗེ་བཟུང་ཟེར་དེ་རེད། ད་དེ་ཏོག་ཙམ་རིང་དྲགས་ཟེར། ད་འདི་དོན་དག་ཚིག་འགྲེལ་རྒྱག་རྒྱུ་མི་འདུག་དོན་དག་ཉིད་ཧཱུྃ་ཡིག་གླུ་ལེན་པའི་ཚུལ་གྱིས་སེམས་ཅན་མ་རིག་པའི་རྨོངས་པ་དང་བྲལ་བར་བྱས་ན་བསྒྲལ་བར་བྱས་ན་མ་རིག་པའི་རྨོངས་པ་བསལ་ནས་པའི་ཐར་པ་ཐོབ་པའི་ཐབས་དེ་ལ། བདེ་བ་ཆེན་པོའི་ཡེ་ཤེས། བདེ་སྟོང་གི་ཡེ་ཤེས་རང་རེད། དེ་ལྟ་བུའི་བདེ་སྟོང་ཡེ་ཤེས་ཀྱི་དེ་དྲན་པའི་དོན་དུ་རྡོ་རྗེ་པས་སོ་སོའི་ཨང་ས་བི་ལེན་འདྲ་པོ་བྱས་ནས་བཟུང་བ་ཡིན་ཟེར་དེ་འདྲའི་རེད་པོ་ཅིག་རེད། ཚིགས་བཅད་ཤོ་ལོ་ཀ་པས་ཅོག་དེ་དགོས་ན་ཨ་ལི་བསྒྱུར་དེ་དགོས་རེད་དགོས་ཀྱི་རེད་ཟེར། རྡོ་རྗེ་སེམས་དཔའ་ལ་སོགས་པ་མཉེས་པར་བྱའོ་ཟེར་བ་དང་། མཉེས་པར་བྱ་ཟེར་ཡ་དེ་རྡོ་རྗེ་སེམས་དཔའ་ག་འདྲ་སེ་མཉེས་ཀྱི་རེད་ཟེར་ན་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཨ་ལི་རང་རྒྱུད་ལ་སྐྱེ་བར་བྱེད། རང་རྒྱུད་ལ་སྐྱེས་སོང་ན་དེ་སེམས་ཅན་ཚོ་ལ་ཡང་སེམས་ཅན་གྱི་རྒྱུད་ལ་སྐྱེས་བཅུག་ནས་སྤྲད་པ་གཏད་པའི་བཟོ་འདྲ་པོ་བྱས་ནས། འོ་ད་རང་རྒྱུད་ལ་སྐྱེས་ནས་དེ་སེམས་ཅན་གཞན་ལ་གཏོད་པའི་ཕྱིར་དུ་ཨ་ནི་རྡོ་རྗེ་གསོར་བའམ། རྡོ་རྗེ་གསོར་བའམ་ཚིག་ཏུ་བརྗོད་པ་ཨང་སར་བྱས་པ་ཐམས། ཕལ་སྐད་བྱས་ན་ཨང་སར་བྱས་པ་དང་འདྲ་བའི་གསོར་བ་ནི་མཛེས་པའི་དོན་ཡིན། རྡོ་རྗེ་གསོར་བ་མཛེས་པ་སྟེ། མཛེས་པ་སྟེ་མཛེས་པ་ཡིན་ཏེ་བཟང་བ་ཡིན་པའི་ཕྱིར་བཟོ་ཡག་པོ་རེད་ཅེས་པ་རེད། It's on the side of ད་the འདི་འགྲེལ་པ་ཞེ་དྲག་རྒྱག་གཏོང་རྒྱུ་མི་འདུག་ཁོ་ཚོ་འདི་གཅིག་རེད། འཁྲུག་འགྲོ་གི་རེད་དེ་བྱས། ཁྱོད་སྤྲོ་དང་བཅས་པའི་རྡོ་རྗེ་བཟུང་། ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་ཧོ་གསུངས་ཡོད་རེད། དེ་སེམས་ཅན་དབང་པོ་རབ་འབྲིང་ཐ་གསུམ་གྱི་དོན་བྱེད་ཡག་གི་དོན་རེད་གསུངས་ཡོད་རེད། བཛྲ་དྷརྨ་ར་ཎི་ཏ་ཟེར་དུས་དྲིལ་བུ་དཀྲོལ་བའི་ཚུལ་རེད། ད་དྲིལ་བུ་དཀྲོལ་རན་སོང་ན་རྡོ་རྗེ་དེ་ཕར་ཅིག་འཁྱེར་དགོས་རེད་ཡང་། དྲིལ་བུ་དེ་ཡར་སྙིང་ག་ཁ་ཐུག་དཀྲོལ་དགོས་རེད། ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་གསུངས། ཧོ་ནི་རྒྱས་པའི་དོན་རེད། ཧཱུྃ་ཧཱུྃ་གསུངས་དང་ད་སེམས་ཅན་རབ་འབྲིང་ཐ་གསུམ་ཟེར་འདྲ་ཆུང་འབྲིང་ཆེ་གསུམ་ཟེར་འདྲ་ཚང་མའི་དོན་བྱེད་ཡག་གི་མཚོན་དོན་ཡིན་པ་རེད། ད། རྡོ་རྗེ་སེམས་དཔའ་ལ་སོགས་པ་མཉེས་པར་བྱའོ། ཇི་ལྟར་མཉེས་པར་བྱ་བ་ཡིན་ཟེར་ན་དེ་ནི་སེམས་ཅན་རྨོངས་དང་བྲལ་བ་ཟེར་ཡ་དེ་བྱས། ད་ཧཱུྃ་ཧཱུྃ་ཧོ་ཧོ་སུ་བྱས་ནས་ན་ནི་རྡོ་རྗེ་ཕར་ཙམ་ཁྱེར་ནས་དྲིལ་བུ་དཀྲོལ་དགོས་རེད། དྲིལ་བུ་དཀྲོལ་དུས། སིནྡྷུ་ཁ་ནི་ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་ཧོ། སྭ་བྷཱ་ཝ་ཧྲྀ་ད་ཡ། ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་ཧོ་ཟེར་ཨ་ཁཾ་སྭ་ཟེར་ཡ་དང་ཨ་སྭ་ཟེར་ཡ་ཡོད་རེད་དེ། ད་རིང་འདི་རྡོ་རྗེ་བྱིན་རླབས་ལ་གོ་གི་མེད་ཡིན་མིན་ན་འདུག་བ། ད་སྤྲོས་པའི་སྒང་ལ་ཨོཾ་བཛྲ་དྷརྨ་ར་ཎི་ཏ་པ་ར་ཎི་ཏ་སམ་པ་ར་ཎི་ཏ། བཛྲ་དྷརྨ་ར་ཎི་ཏ། བཛྲ་རྡོ་རྗེ་བྱས་དྷརྨ་ཆོས་བྱས་ར་ཎི་ཏ་ཞེས་པ་སྒྲོགས་ཤིག་རྡོ་རྗེ་ཆོས་སྒྲོགས་ཤིག་པ་ར་ཎི་ཏ་ཟེར་དུས་རབ་ཏུ་སྒྲོགས་ཤིག་པ་ར་ཎི་ཏ། བཛྲ་དྷརྨ་ར་ཎི་ཏ་པ་ར་ཎི་ཏ། སམ་པ་ར་ཎི་ཏ་ཀུན་ཏུ་རབ་ཏུ་སྒྲོགས་ཤིག་སམ་པ་ར་ཎི་ཏ། སརྦ་བུདྡྷ་ཁྲིཏྟ། སངས་རྒྱས་ཀྱི་ཞིང་གཡོ་བ་ཙམ་དུ་སྒྲོགས་ཤིག་སརྦ་བུདྡྷ་ཁྲིཏྟ། པ་ར་ཎི་ཏ་ཀུན་ཏུ་ད་སྔགས་འགྲོ་གི་མི་འདུག་སོ། བཛྲ་དྷརྨ་ར་ཎི་ཏ་པ་ར་ཎི་ཏ་སམ་པ་ར་ཎི་ཏ་སརྦ་བུདྡྷ་ཁྲིཏྟ་པ་ར་ཙ་ལ་པ་ར་ཙ་ལ་ནི། པཉྩ་པ་ར། པཉྩ་པ་ར་མི་ཏ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རེད། པ་ར་ཙ་ལི་ནི་ཟེར་དུས་ནི། བུདྡྷ་ཁྲིཏྟ་པ་ར་ཙ་ལི་ནི་སངས་རྒྱས་ཞིང་ཐམས་ཅད་གཡོ་བ་ཙམ་དུ་སྒྲོགས་ཤིག་ཅེས། པཉྩ་པ་ར་མི་ཏ་ཟེར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲ་སྒྲོགས་ཤིག་ཅེས། ནཱ་ད་སྒྲ་རེད་བ། ནཱ་ད་སྭ་བྷཱ་ཝས། ནཱ་ད་ཟེར་སྒྲ་བྱས། སྭ་བྷཱ་ཝ་ནི་རང་བཞིན་བྱས། བཛྲ་ས་ཏྭ་ནི་རྡོ་རྗེ་སེམས་དཔའ་བྱས། ཧྲྀ་ད་ཡ་ནི་ནི་རེད། སམ་པ་ར་ཎི་སྭ་བྷཱ་ཝ་ག་རེ་ཟེར་རེད། བཛྲ་ས་ཏྭ་ཧྲྀ་ད་ཡ། སིནྡྷུ་ཁ་ནི་ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་ཧོ་ཟེར་ཡ་དེ། ཧྲྀ་ད་ཡ་ཟེར་ཡ་དེ། འདི་ཡིན་པ་འདྲ། ཡིན་རྒྱུ་ཧྲྀ་ད་ཟེར་ཡ་སྙིང་པོ་ལས་འབྱུང་བ་རེད་དེ། ཐུགས་ཀུན་ཏུ་དགྱེས་པ་ལ་གོ་གི་ཡོད་ཡིན་པ་རེད། རྒྱས་པ་བྱས། ཧཱུྃ་གསུམ་དང་ཧཱུྃ་གསུམ་དེ་ཆེ་འབྲིང་ཆུང་གསུམ་གྱི་སེམས་ཅན་རྣམས་འཁོར་བ་ལས་སྒྲོལ་བའི་དོན་དུ་སྒྲོགས་ཟེར་ཡ་དེ། སྒྲོགས་ཤིག་སྒྲོགས་ཤིག་སྟོང་པ་ཉིད་ཀྱི་སྒྲ་སྒྲོགས་ཤིག་དྲིལ་བུ་གི་སྒྲ་ལ། འོ་དེ་ནས་སྟོང་པ་ཉིད་ཀྱི་སྒྲ་ལྷང་ལྷང་སྒྲོག་གི་ཡོད་པའི་མོས་པ་བྱས། སྤྲུལ་པའི་སྒང་ལ་དྲིལ་བུ་གཅིག་ཕྱོགས་མཚམས་བརྒྱད་ལ་ཕར་འདུག་སེ་བཅོལ་བྱས་སྤྲུལ་དགོས་ཟེར་བ་རེད། ད་བྱིན་རླབས་སྐབས་དེ་རེད། ད་པ་མ་རེད། ད་དྲིལ་བུ་འདུག་སེ་འཇོག་ཨ་ནི་སྤྲུལ་དུས་ཙང་ན། མཛུབ་གུ་གི་སྒང་ལ་མནན་ནས་སྤྲུལ་དགོས་རེད་གསུང་གི་འདུག་དེ་མཚོན་དོན་ངས་ཧ་མ་གོ། བླ་མའི་གསུང་རྒྱུན་རེད། མིང་མེད་དང་དེ་གི་གསུང་། མཛུབ་གུ་དེ་སྒང་དེ་བཞག་འདུག་སེ་སྤྲུལ་དགོས་རེད་གསུང་འདུག་ད་ངས་ཅི་འཇོག་ཅི་འཇོག་ག་ལ། ཨོ་ཡ། ད་འགྲིག་སོང་ཨ། སྔགས་དེ་འདོན་ནས་སྤྲུལ་རྒྱུ་རེད་གསུང་འདུག And སྔགས་བརྗོད་ཀྱི་ཡོད་པས། ལ་ཡོད། ལ་ཡོད། རིན་པོ་ཆེ་གསུང་བ་དེ། བཛྲ་དྷརྨ་རཏྣ་ཏཱ། བཛྲ་དྷརྨ་རཏྣ་ཏཱ་ཟེར་དུས་རྡོ་རྗེ་ཆོས་སྒྲོགས་ཤིག་ཅེས་ཡ། ནའོ་དེ་འགྲིག་སོང་། དེ་འགྲིག་སོང་། འགྲིག་སོང་ཨ། འགྲིག་སོང་། པ་ར་རཏྣ་ཏཱ་རབ་ཏུ་སྒྲོགས་ཤིག་ཅེས། ནའོ། And then play it well. སཾ་པ་ར་རཏྣ་ཏཱ་ཀུན་ཏུ་རབ་ཏུ་སྒྲོགས་ཤིག་ཅེས། ནའོ། And play it everywhere, everywhere. སརྦ་བུདྡྷ་ཤྲཱི་པ་ར་ཙཱ་ལི་ནི་ཟེར་དུས་སངས་རྒྱས་ཀྱི་ཞིང་ཐམས་ཅད་གཡོ་བ་ཙམ་དུ་སྒྲོགས་ཤིག་ཟེར། And play it until the Buddha lands actually move about, be in certain movement. ཨ་ནི་སིནྡྷུ་ཁ་ནི་ཧཱུྃ་ཧཱུྃ། སིནྡྷུ་ཁ་ནི་ཟེར་དུས་ཨ་ནི་ཐུགས་མཉེས་པར་བྱ་བའི་ཆེད་ཡིན་གྱི་ཡིན་པ་རེད། In order to delight the Buddhas, then ཐུགས་མཉེས་པའང་ཀུན་ཏུ་play it. འདུ་བ་ཐུགས་ཀུན་ཏུ་དགྱེས་པ་མཉེས་པ་ཡིན་པ་རེད། In order to delight or in order to please the minds of those Tathagatas, then one should play it. ཧཱུྃ་ཧཱུྃ་ཧཱུྃ་ཟེར་ཧཱུྃ་གསུམ་ཧཱུྃ་གསུམ་ཡོད་རེད། དེ་གི་བས་རྡོ་སྟོང་པ་ཉིད་ཀྱི་སྒྲ་སྒྲོགས་ནས་སྟོང་པ་ཉིད་ཀྱི་སྒྲ་སྒྲོགས་པ་ལ་བརྟེན་ནས་སེམས་ཅན་ཆུང་འབྲིང་ཆེ་གསུམ་གྱི་བས་དོན་དག་བྱས་ནས་སེམས་ཅན་ཚོ་འཁོར་བ་ལས་སྒྲོལ་བའི་དོན་རེད། དེ་དུས་དྲིལ་བུ་དཀྲོལ་ནས་དྲིལ་བུ་འདུག་སེ་དཀྲོལ་འདྲེ་དཀྲོལ་འདུག་སེ་དཀྲོལ་འདྲེ་དཀྲོལ་ནས་ཕྱོགས་བརྒྱད་ལ་བ་ཅི་ཁེལ་བྱས་ནས་དཀྲོལ་དགོས་ཀྱི་ཡོད་རེད། And actually, it is said that one should play it in eight different directions. ད་སྔགས་རྫོགས་དུས་དྲིལ་བུ་བཞག་པ་དང་ལམ་སང་མཆོད་པའི་ཕྱག་རྒྱ་བྱེད་དགོས་རེད། As soon as that you come to the end of the mantra, you should perform this embracing mudra. མཆོད་པའི་ཕྱག་རྒྱ་བྱེད་པ་རང་རྡོ་རྗེ་འཆང་ཡུམ་དང་བཅས་པ་ཡིན་པ་རེད། ཡུམ་ལ་ཆོས་མཆོད་པ་རེད། མཆོད་པའི་ཕྱག་རྒྱ་བྱེད་དགོས་རེད། ཕྱག་རྒྱ་སྐུ་ཡི་དམ་ཚིག་དེ་རེད། ཕྱག་རྒྱ་དྲིལ་བུ་གསུང་གི་དམ་ཚིག་རྡོ་རྗེ་ཐུགས་ཀྱི་དམ་ཚིག་དམ་ཚིག་གསུམ་ཟེར་ཡ་དེ་རེད། སྐུ་གསུང་ཐུགས་ཀྱི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་དེ་ནས་ཁ་སང་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་དུས་རྡོ་རྗེ་འཆང་སྐུ་མདོག་དཀར་པོ་ལ་བྱས་ཚར་ནས་ཨ་ལི་སྔས་ལ་རྡོར་དྲིལ་བྱིན་རླབས་བྱས། ཧཱུྃ་ནས་བྱུང་རྡོ་རྗེ་ཟེར་རྡོ་རྗེ་དེ་སྤྲད། ཁམས་གསུམ་པ་ཡི་རལ་གྲི་ཕྱི་ཟེར་བྱས་པ་སྤྲད། དྲིལ་བུ་དེ་མར་སྤྲད། ད་དུང་ཡིད་ཀྱི་ལུས་ནི་བརྟན་པ་ཉིད་འདུག་ཟེར་ཕྱག་རྒྱ་མཆོད་པའི་ཕྱག་རྒྱ་བྱས་ནས་ཡུམ་དབྱིངས་ཕྱུག་མ་ལ་མཆོད་པའི་མོས་པ་བྱས་ནས། ཁ་སང་དབང་བསྐུར་ཡིན་པ་འོ་དེ་དམ་ཚིག་བསྲུང་ཡ་འདི་རེད། མ་གཞི་ནས་རྡོ་རིགས་ལྔ་སོ་སོའི་དམ་ཚིག་ནང་ལ་རྡོ་རྗེ་དྲིལ་བུ་ཕྱག་རྒྱ་རྣམས་ཡང་དག་ཉིད་དུ་བཟུང་བར་བགྱི་ཟེར་ཡ་དེ་རྡོ་རྗེ་དམ་ཚིག་དེ་རེད། འོ་འདི་བཟུང་དགོས། དུས་རྒྱུན་མ་ཆག་པར་བྱེད་དགོས་རེད། ཡང་མ་ཆག་པ་དགོས་རེད་ཟེར་ན་བས་དྲིལ་བུ་རང་སྤྲོད་དུ་དགོས་མ་རེད། སངས་རྒྱས་ཡག་གི་ཐབས་དང་ཤེས་རབ་དེ་བསྟེན་དགོས་བསམ་པ་ཅིག་ཐབས་ཤེས་གཉིས་དྲན་པ་བྱེད། ཨ་ནི་ཡང་རང་གི་བས་ལྷ་སྐུ་ཕྱག་རྒྱ་ཆེན་པོ་བསྒོམས་ནས་བས་འདོད་ཡོན་ལ་ལོངས་སྤྱོད་པ་དེ་གའི་སྔགས་ཀྱི་ལམ་དེ་ལ་སློབ་དགོས་བསམ་པ་བྱས་ན་ཕྱག་རྒྱའི་དམ་ཚིག་དེ་རེད། དེ་ཐུན་དྲུག་བླ་མའི་རྣལ་འབྱོར་རྡོར་དྲིལ་བཟུང་ནས་རང་བཅོམ་ལྡན་འདས་མར་མཆོད་ཟེར་ཚིག་གཅིག་ནང་འདུས་ཏེ་ཡོད་རེད། ཐུན་དྲུག་དེ་གོ་དེ་བཅད་ཡོད་རེད། ཨ་ནི་དེ་ཚོ་གོ་ཆོད་པོ་ཞེ་དྲག་ཡག་པོ་ཡོད་རེད། ད་སྔོན་འགྲོའི་གཏོར་མ་འགོ་སླེབས་པ་རེད། སྔོན་འགྲོའི་གཏོར་མ་ཕུལ་བ་ལ་གཏོར་མ་བྱིན་རླབས་རྒྱག་དགོས་རེད། གཏོར་མ་བྱིན་རླབས་རྒྱག་དགོས་རེད། མཆོད་པ་བྱིན་རླབས་རྒྱག་དགོས་རེད། གཏོར་མ་བྱིན་རླབས་རྒྱག་དགོས་ལ་ཨ་ལི་སྔོན་ལ་ནང་མཆོད་བྱིན་རླབས་བྱེད་དགོས་རེད། ད་ནང་མཆོད་བྱིན་རླབས་དེ་བཤད་ནི་བཤད་དགོས་རེད། དོ་དགོང་ཚར་གི་མ་རེད། དཀར་མགྲོན་ཕུལ་ལུགས་དེ་བཤད་ནི་ཚར་ཡོང་འགྲོ་མི་ཡོང་འགྲོ། ད་སྐར་མ་སྐར་མ་6་ལས་མི་འདུག་ད་ཕུལ་ལུགས་དེ་ཁོ་ཚོས་ངེས་དགོས་ཡ་ཡོད་མ་རེད། ཡིན་ནའི་ཁྲིད་རྒྱུན་ཡིན་ཙང་བཤད་རྩིས་བྱས་བཞག་ན། ཨ་ལི་གཏོར་མ་བྱིན་རླབས་སང་ཉིན་བཤད་རྒྱུ་བྱས། གཏོར་མ་ཕུལ་ལུགས་དེ་ལ་འདི་གསུངས་ཡོད་རེད། སྔོན་འགྲོ་གཏོར་མ་ཕུལ་དུས། ཨ་ལི་དང་པོ་ཕྱོགས་སྐྱོང་15་ལ་ཕུལ་བ་རེད། ཕུལ་ཡ། གཏོར་མགྲོན་དེ་ཚོ་སང་ཉིན་བཤད་གི་རེད་ཟེར་དོན་དག་དེ་བ། ཁོ་ར་ཆོ་ག་ནང་ལ། སྔགས་དེ་ཨ་ལི་དང་པོ་ཡ་མ་ར་ཛ་ཚར་གཅིག་ཡོད་རེད། བུ་ཙ་ར་ནི་ཡ་བ་ཏ་ཙ་ར་ཟེར་ཡ་གི་གཅིག་ཕུལ་གི་ཡོད་རེད། དང་པོ་བུ་ཙ་ར་ནི་ཡ་བ་ཏ་ཙ་ར་ཟེར་ཕྱོགས་སྐྱོང་15འི་མིང་བཏགས་གཏོར་མ་ཕུལ་གི་ཡོད་རེད། དེ་མ་ཕུལ་གོང་ལ་ཡ་མ་ར་ཛ་ས་ནུ་མི་ཡ་ཟེར་ཡ་སྔགས་ཚར་གཅིག་འདོན་གི་ཡོད་རེད། རྩ་སྔགས། དེ་ལ་ལུགས་སྲོལ་གཉིས་ཡོད་རེད། བཤད་སྟངས་གཉིས་ཡོད་རེད། That. སྲད་རྒྱུད་ཀྱི་ལུགས་དང་དབེན་ས་སྙན་བརྒྱུད་ཀྱི་ལུགས་གཉིས་ཡོད་རེད་གསུངས་ཤག། ཚེ་པ། སྲད་རྒྱུད་ལུགས་ལ་བྱེད་ཀྱི་ཡིན་ན་ཡ་མ་རཱ་ཛ་ཚར་གཅིག་བཏོན་ཡག་དེ་གའི་གཏོར་མ་ཕུལ་ཏེ་ཡ། ཡི་དམ་འཇིགས་བྱེད་ཀྱི་དཀྱིལ་འཁོར་གསལ་བཏབ་འཇིགས་བྱེད་ལ་ཕུལ། ཨ་ནི། དེ་ལྷག་མ་དེ་མར་ཆོས་སྐྱོང་15ལ་ཕུལ། ཆོས་སྐྱོང་15ལ་ཤ་ཁྲག་གི་གཏོར་མ་ཕུལ་དགོས་ཡིན་ཙང་ཤ་ཁྲག་ཟ་ཆོག་ཡག་གི་གནང་བ་ཞུ་ཡག་གི་དོན་དག་ཅིག་རེད། Then one ཡིན་ནའི་ཁྱེད་རང་ཚོ་མ་འགྲིག་ནི་འགྲིག་གི་རེད། ང་ཚོ་དབེན་ས་སྙན་བརྒྱུད་བྱེད་ཀྱི་རེད་ལུགས་སྲོལ། དབེན་ས་པ། བཤད་ནས་ཡག་པོ་རེད་འགྲིག་གི་ནི། So forth. ཡིན་གཅིག་ལ་ལི་ཏ་བཛྲ་གི་གཞུང་ནང་ལ་ཚིགས་བཅད་ཁ་ཤས་ལ་གོ་བ་ལེན་སྟངས་དེ་མ་འདྲ་སོང་བ་རེད། Text. ང་ཚོ་ཚོགས་ཕུལ་དུས་ཚོགས་ལག་དེའང་ཕྱི་ལོགས་ལ་བཤོས་བཞག་པ་རེད་བ། དེ་འགྲོ་སྟངས་ཡག་པོ་བྱེད་ཀྱི་ཡིན་ན། ཚོགས་དེ་ལ། ཕྱག་དང་པོ་བསྟོད་དེ་ཕུལ། བར་པ་བཤགས་ཏེ་ཕུལ། ཐ་མ་བསྒྲལ་ཏེ་ཕུལ། དེ་འདྲ་ཡོད་རེད། ཚོགས་ལག་དེ་ལྷག་མ་ལ་དབང་བ་ཚོ་ལ། ཚོགས་ང་རང་ཚོའི་ཟ་ཡག་དེ་ཚོགས་ཟས། ཟ་ཚར་ནས་ཚོགས་ཆུང་གི་ཁ་ཤས་ཤས་དང་དེ་མ་དེ་བླུག་དགོས་རེད། དེང་སང་རྣལ་འབྱོར་མ་ཕྱི་དར་ལ་བྱེད་ཀྱི་འདུག་ཨང་། ཕན་ཡོན་སི་བླ་མ་གི་ནང་མཆོད་དེ་ཚོགས་ཆང་ཏོག་ཙམ་ཞལ་ལ་མཆོད་ནས་ཨ་ནི་ཕན་ཡོན་སི་དུ་ཚོགས་ལག་གང་ལྟ་གི་འདུག་ཨང་། འོ་དེ་རེད། ད་ལྟ་གི་ཡོད་རེད་ཟེར་འདུག་སྟངས་དེ་རེད། ངས་དེ་མགོ་དེ་གོ་མ་སོང་། ཚོགས་ལག་དང་པོ་དེ་ག་རེ་སོང་། དང་པོ་དེ། དང་པོ་དེ་གཡུག་ཤོག་བསྟོད་དེ་ཕུལ། བཤགས་དེ་ཕུལ། བསྒྲལ་དེ་ཕུལ། གཡུག་ཤོག་བསྒྲལ་ཆུ་ཞེ་དྲག་བཤད་དེ་དགོས་རེད། ཚོགས་ལྷག་མ་དེ་དང་པོ་ཡར་ཕུལ་རེད་བ། ཨ་ནི་ཟ་བ་རེད་བ། དེ་ནས་ལྷག་མ་མར་གཡུག་པ་རེད་བ། དེ་ལྷག་མ་དེ་ལ་ཟ་ཡག་དེ་གི་ཁ་ཤས་ཤས་བཏང་ནས་ཁ་ཁྲུ་དེ་དེ་ལྟར་མར་སྤྲད་པ་རེད། དང་པོ་ཕུད་ཀྱིས་མི་མཆོད་རྒྱུ། སྐྱོང་ཆེན་དཔལ་ཆེན་ཕུད་ལ་དབང་། བར་དུ་ཚོགས་ལ་མི་རོལ་རྒྱུ། མ་དང་མཁའ་འགྲོ་ཚོགས་ལ་དགྱེས། ཐ་མ་ལྷག་མ་མི་བྱ་རྒྱུ། བཀའ་སྡོད་དབང་ཆེན་བྲན་གཡོག་ལྷ་ལ་དབང་། ལྷག་མ་ཁ་ཁྲུས་མི་འདེབས་རྒྱུ། རྗེ་དང་འབངས་ལ་ཁྱད་པར་ཡོད་ཟེར་བ་རེད། དང་པོ་ཕུད་ལ་ཕུལ་དགོས་རེད། མི་དཀོན་མཆོག་ལ་ཕུལ་དགོས་ཀྱི་རེད། བར་དུ་ཚོགས་ཟ་དགོས་རེད། ཟ་དགོས་ཡ་མ་དང་མཁའ་འགྲོ་ཚོགས་ལ་མཉེས་པོ་ཡོད་རེད། ཨ་ནི་ལྷག་མ་མ་བྱས་པ་ལ་ལྷག་མ་སྒུག་བསྡད་མཁན་ཅིག་ཡོད་རེད། ལྷག་མ་ཁ་ཁྲུ་མ་བཏབ་པ་ལ་དཔོན་གཡོག་གི་ཁྱད་པར་རེད། ཁོ་གཡོག་པོ་འདྲ་བོ་ཡིན་ཙང་ཁ་ཁྲུ་བཏབ་ནི་མ་གཏོགས་ཁོས་ཟ་ནུས་ཀྱི་མ་རེད། དོན་དག་དེ་འདྲ་ཅིག་ཡོད་རེད་ཚོགས་ལ། ད་དེའི་རིགས་འདྲ་ལེན་ཡོང་བ་རེད་དེ། ད་ག་ནང་བཞིན་ཡ་མ་རཱ་ཛ་ཟེར་དུས། གཏོར་མ་དེའི་ཕུད་དེ་ཡར་ཕུལ་ནས་རྡོ་རྗེ་འཇིགས་བྱེད་ཀྱི་ལྷ་ཚོགས་ལ་ཕུལ། རྡོ་རྗེ་འཇིགས་བྱེད་ཀྱི་ཞལ་ལ་མཆོད། ང་རང་ཚོས་ཟ་ནས་ཕྱག་དང་ཆོག་སུ་བྱས་མཆོད་ནས་ཁ་བའི་ཤ་ཁྲག་ཚོ་ཁོག་ཏུ་མར་འཛག་ནས་མི་གི་ནང་ལ་མར་བླུགས། ཨ་ནི་དེ་ཁ་ཁྲུ་དྲན་པ་དེ་བ་ཆོས་སྐྱོང་ཚོས་ཕུལ་བ་ཡིན་པ་དེ་འདྲས་ཀྱི་དགོངས་པ་གོ་གི་ཡོད་རེད། དབེན་ས་སྙན་བརྒྱུད་ཀྱི་ལུགས་ལ་དེ་འདྲས་མ་རེད། རྩ་སྔགས་ཚར་གཅིག་བརྗོད་ནས། ཡ་མ་རཱ་ཛ་ས་ནུ་མི་ཡ་ཟེར་ལབ་པའི་སྒུག་དུས། མདུན་གྱི་ནམ་མཁའ་ལ་ཡ་མ་རཱ་ཛ་གི་སྔགས་ཕྲེང་གསལ་བཏབ་ནས་དེ་ལས་འོད་ཟེར་འཕྲོས། དེ་རང་གི་ཆོས་སྒྲུབ་པའི་བར་ཆད། སྦྱིན་བདག་ཡོད་ན་སྦྱིན་བདག་གི་བར་ཆད། ནད་པ་ཡིན་ན་ནད་པའི་དོན་དག་བྱས་ན་སྐུ་རིམ་སུའི་དོན་དག་ཡིན་ན་དེ་ཡི་བར་ཆད། སྤྱིར་བཏང་ཡིན་ན་སེམས་ཅན་ཐམས་ཅད་ཀྱི་ལས་དང་ཉོན་མོངས་པ་སྡིག་སྒྲིབ་གང་ག་ཚུར་བཀུག་ནས་གཏོར་མ་ནང་ལ་ཐིམ་པའི་མོས་པ་བྱས། དེ་ནས་བུ་ཙ་ར་ཎི་ཟེར་དུས་ཆོས་སྐྱོང་ཚོའི་མཚན་བརྗོད་ནས་ཕུལ་རེད། ད་བུ་ཙ་ར་ཡ་པ་ཏ་ལ་ཟེར་ཡ་དེ་ཚོ་ཆོས་སྐྱོང་ཚོ་གི་མིང་རེད། དེ་ནང་ལ་ཡ་མེ་ཏ་ཀ་དང་ཧྲཱིཿ་ཧྲཱིཿ་གཉིས་སྤྲད་བཞག་ཡོད་རེད། རྩ་སྔགས་འདོན་ཚར་རེད་ད་གི། ཨོཾ་བུ་ཙ་ར་ཎི་ཟེར་དུས་ཨོཾ་བྱས། ཡ་པ་ཏ་ལ་ཙ་ར་ཡ་དེ་བྱས་ཨོཾ་ཡ་བྱས། མེ་ཁི་ཙ་ར་ཡ་ཟེར་དུས་མེ་ཟེར་ཨོཾ་ཡ་མེ་བྱས། ཏ་བུ་ཝ་ན་ག་ན་ཟེར་ཡ་མེ་ཏ་བྱས། ཀ་ད་ཆ་ན་དེ་ག་ཀ་དེ་ཡ་མེ་ཏ་ཀ་བྱས། ཧཱུྃ་པདྨ་ནི་ཟེར་ཧཱུྃ་བྱས། ཕཊ་ཨུཏྟ་ར་ཏིང་ཀ་ཟེར་ཧཱུྃ་ཕཊ། ཨོཾ་ཡ་མེ་ཏ་ཀ་ཧཱུྃ་ཕཊ་དེ་འདུག་ཡ་མེ་ཏ་ཀ་ཧཱུྃ་ཕཊ་ཡི་གེ་བདུན་དང་ཆོས་སྐྱོང་བདུན་གྱི་མིང་ཡང་འདུག་སེ་བྲིས་བཞག་དེ་ནང་མགྲོན་བདུན་དེ་རེད། ད་ཕྱི་མགྲོན་10ཡོད་རེད། ཕྱི་མགྲོན་སྡེ་ཚན་10ལ་10སྡེ་ཚན་16དེ་ལ་ཡ་ཧྲཱིཿ་དྲིལ་བུ་ཏཱ་ནང་ན་བྲིས་ནས་ཨོཾ་ཧྲཱིཿ། ཨོཾ་ཧྲཱིཿ། ད་ཡི་གེ་རེ་རེ་མ་གཏོགས་ཡོད་མ་རེད། ཆོས་སྐྱོང་ཚོ་མིང་ཡིག་དང་པོ་དང་ས་བོན་འདྲ་པོ་དེ་འདྲ་བྲིས་ནས་ཨོཾ་ཧྲཱིཿ་ཟེར་ཧྲཱིཿ་བྱས། ཨོཾ་ཧྲཱིཿ། ཧྲཱིཿ་ཡ་ཏྲེ་ཝ་བྱས། ཏྲེ་དེ་བྱས་ཧྲཱིཿ་ཝ། ཝི་ཁྱི། ཧྲཱིཿ་ཏྲེ་ཝི་ཏྲེ་ཝ་ཝི་ཁྱི་ཏྲི་ཀོ་ཏ་ཨེ་ན་ཨ་ན་དི། ཧཱུྃ་བྷ་ཡོ་ཕཊ་སརྦ་བུདྡྷི་བྷི་ཟེར་ཧྲཱིཿ་དྲིལ་བུ་དང་ཧཱུྃ་བྷ་ཡི་གེ་10དེ་ཡོད་རེད། བྱས་ཙང་ཆོས་སྐྱོང་ཚོ་གི་མིང་ཡིག་རེ་རེ་དང་ཡི་གེ་10རེ་ཚོ་ཧྲཱིཿ་དྲིལ་ཡི་གེ་10རེ་སྤེལ་ནས་ཨ་ནི་གཏོར་མ་ཕུལ་ཡག་དེ་ཁོ་རང་ཚོ་གི་པའི་མིང་དེ་འཇིགས་བྱེད་ཀྱི་སྔགས་ནང་ལ་སྤེལ་བཞག་པ་ཁོ་རང་ཚོ་ཆོས་སྐྱོང་ཕུལ་ས་ཚོ་རྒྱུད་བྱིན་གྱིས་བརླབས་པའི་ཆེད་དུ་རེད། ད་སང་ཉིན་བཤད་གི་ཡིན་ཟེར་ད་གོ་འདི་གོ་གི་མ་རེད། སང་ཉིན་སྔགས་དེ་ཚོ་དང་ཆོས་སྐྱོང་ཚོ་ག་ངོས་འཛིན། འདི་འདྲ་འདི་འདྲ་ཟེར་ར་སྤྲོད་གཏོང་གི་ཡིན། ཡ། ད་དུས་ཚོད་ཚང་ཤག་ཚོགས་གྲོལ་འདུག་ག། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། དེ་དག་འགྲོ་བ་ཀུན་ལ་ཕན་པའི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སངས་རྒྱས་ཞིང་དུ་མིང་འདི་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག།